གཟིགས་རོགས་གནང་། ཤོག་གྲངས་163། སྐད་ཡིག་དེ་ལ་ཡོད་བ། གཉིས་པ་ནི། གཉིས་པ་འཇིག་རྟེན་པ་ལ་ལྟོས་པའི་བདེན་རྫུན་སྒྱུ་མའི་དཔེ་ཡིས་བསྟན་པ་ཟེར་ཞིག་འདུག་ཡིན། འོ་ད་དེར་དེ་སྒང་གི་དེ་ཚར་འདུག་བ། གནས་རྣམས་ཤེས་པར་འགྱུར་རོ་ཟེར་ནས་ཚར་འདུག་བ། རྟགས་རྒྱག་འདུག་བས། འོ། ད་ད་རིང་འདི་རེད་མ། དེ་སྒང་དེ་རྒྱག་མི་འདུག་ཨེ། དེ་སྒང་དེ་ཨེ། བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་སྣང་ངོ་། དེ་པ་རུ་དེ་མི་འདུག་ཨེ། ག་འདྲ་ཡིན་ན་ངས་ལབ་པ་འདྲ་ཞིག་དྲན་འདུག་ད་ད་དེ་ནི་མ། ད་ཁྱད་མི་འདུག་འདི་ལེགས་པར་ཤེས་ན་བྱས་ནས་ད། རིགས་པའི་དཔྱད་བཟོད་དང་རིགས་པས་གྲུབ་པ་གཉིས་ཀྱི་ཁྱད་པར་དེ་ལེགས་པར་ཤེས་ཐུབ་པ་ཅིག་བྱུང་བ་ཡིན་ན་ད། འདི་ལེགས་པར་ཤེས་ན། གཤིས་ལུགས་ལ་དང་ད། གཤིས་ལུགས་དང་གཤིས་ལུགས་ལ། སྟོང་པ་ཉིད་འདྲ་བོ་ཆ་བཞག་ན། སྟོང་པ་ཉིད་གཤིས་ལུགས་ཡིན་ལབ་དགོས་རེད། གཤིས་ཟེར་དེ་གཤིས་ཀ་གཤིས་ཀ་ཟེར་དགོས་རེད། གཤིས་ཀ་གཤིས་ཀ་ཞེས་པའི་དོན་དག་དེ་རྣམ་འགྱུར་དང་སྤྱོད་པ་གཅིག་པོ་ལ་ཟེར་གྱི་ཡོད་མ་རེད། ཆོས་དེ་དང་དེ་གི་གཤིས་ཀ་ཟེར་དུས་ཆོས་དེ་དང་དེ་གི་ཨ་ནི་ཕ་གི་གནས་སྟངས། རྒྱུན་ལྡན་གྱི་ད་གནས་སྟངས་ལ་ཟེར་གྱི་ཡོད་རེད་བ་ད། འོ་གཤིས་ཀ་ཟེར་ནས། བྱས་ཙང་འདི་ཡིན་དུས། གཤིས་ལུགས་ཟེར་དུས་ཙམ་པ་གནས་ལུགས། གཤིས་ལུགས་དང་གནས་ལུགས་ཟེར་གཅིག་པ་རེད། གཤིས་ལུགས་གནས་ལུགས། དེ་ཡིན་དུས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ག་རེ་ཡིན་ན་ཡང་གཤིས་ལུགས་ཡོད་ལབ་པ་རེད། གཤིས་ལུགས་ཡོད། གཤིས་ལུགས་ཡོད་དེ་གནས་ལུགས་ཡོད་པའི་ཕྱིར། གནས་ལུགས་ཞོག་སྟོང་པ་ཉིད་ཆོས་ཅན། བྱས་ཙང་སྟོང་པ་ཉིད་དེ་གཤིས་ལུགས་ཡིན། གནས་ལུགས་ཡིན་འདི་ལབ་དགོས་རེད་ད། ད་ཡིན་ན་ཡང་སྟོང་པ་ཉིད་དེ་གཤིས་ལུགས་རེད་དེ་གཤིས་ལུགས་ལ་མ་གྲུབ་ལབ་དགོས་ཡང་། གཤིས་ལུགས་ལ་ཟེར་དུས་ཙམ་པ། རང་གི་ངོ་བོས་ཡོད་པ་ལ་གོ་འགྲོ་གི་རེད། བདེན་པར་ཡོད་པ་ལ་གོ་འགྲོ་གི། ད་ཨ་ལས་དབུ་མ་ཐུན་མོང་གི་སྐད་ཆ་བཤད་ན། གཤིས་ལུགས་ལ་ཡོད། གཤིས་ལུགས་ལ་གྲུབ་ལབ་ན་བདེན་པར་གྲུབ་ཟེར་མཁན་དེ་ཕར་གོ་དགོས་ཡ་རེད། དཔེར་ན་དོན་དམ་དང་དོན་དམ་པར་གྲུབ་པ་ལ་ཁྱད་པར་འདུག་བ། དོན་དམ་ཡོད། སྟོང་ཉིད་ཆོས་ཅན། དོན་དམ་པར་གྲུབ་པ་མེད། དོན་དམ་པར་གྲུབ་པ་ཟེར་དུས། ཨ་ནི་རང་གི་ག་ས་བདེན་པར་གྲུབ་པ་ཟེར་གོ་དགོས་པ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཟེར། དེ་ཡིན་དུས། འདི་ལེགས་པར་ཤེས་ན། གཤིས་ལུགས་ལ་དང་བྱས། དོན་དམ་དུ་མེད་ཟེར་བ་དང་། གཤིས་ལུགས་ལ་མེད། དོན་དམ་དུ་མེད། ཆོས་ཐམས་ཅད་རེད་ད། ཀུན་རྫོབ་དང་དོན་དམ་གྱི་ཆོས་ཐམས་ཅད། གཤིས་ལུགས་ལ་མེད། དོན་དམ་དུ་མེད་ལབ་དགོས་རེད། ཡིན་ན་ཡང་གཤིས་ལུགས་མ་ཡིན་དོན་དམ་མ་ཡིན་ལབ་དགོས་མ་རེད། བྱས་ཙང་ཀ་གཤིས་ལུགས་ལ་མེད། དོན་དམ་ལ་མེད་ཟེར་བ་དང་། ཡང་ཆོས་ཉིད་དེ། ཆོས་ཉིད་ཟེར་དུས་སྟོང་ཉིད་རེད་བ། ཡོད་པར་འདོད་ཅིང་དེ་ཉིད་ཟེར་དུས་ཆོས་ཉིད་དེ་ཉིད། སྟོང་ཉིད་དེ་ཉིད་གཤིས་ལུགས་དང་ཟེར་དུས་ལ་མི་འདུག་བ། གཤིས་ལུགས་དང་དོན་དམ་ཡིན་ལབ་པ་རེད་ད། བྱས་ཙང་ཆོས་ཉིད་ཆོས་ཅན། གཤིས་ལུགས་ཡིན་པར་ཐལ་འདོད། དོན་དམ་ཡིན་པར་ཐལ་འདོད་ལབ་པ་རེད། ད་ཆོས་ཉིད་ཆོས་ཅན། གཤིས་ལུགས་ལ་གྲུབ་པར་ཐལ། ཡོད་པར་ཐལ། ཅིའི་ཕྱིར། སྟོང་ཉིད་ཆོས་ཉིད་ཆོས་ཅན། དོན་དམ་དུ་ཡོད་པར་ཐལ། ཅིའི་ཕྱིར། འོ་འདི་ལ། གཤིས་ལུགས་དང་དོན་དམ་ཡིན་པར་སྨྲ་བ། མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ། ད་དེ་བར་དུ་གྲུབ་པ་བྱས། ད་འདི་མན་ཆད་འདི་ནས། གཉིས་པ། ད་ལྟ་ང་རང་ཚོ་འདི་ཡན་ཆད་ཀྱི་རྒྱས་བཤད་དང་དོགས་གཅོད་ད་ལྟ་ལྷག་ཡོད་རེད། ད་མ་ཨ་ལས་དགོངས་པ་རབ་གསལ་ཁོ་རང་མ་ཅིག་འགྲོ་བཞག་ན། གཉིས་པ། འཇིག་རྟེན་པ་ལ་ལྟོས་པའི་བདེན་རྫུན་སྒྱུ་མའི་དཔེ་ཡིས་བསྟན་པ་ནི། བློ་ཡི་དབང་གིས་བཞག་པ་དང་མ་བཞག་པའི་ཡོད་པ་ཇི་ལྟར་ཡིན་བཤད་པ་ལ། ད་བློ་ཡི་དབང་གིས་བཞག་པ་དང་། བློ་ཡི་དབང་གིས་བཞག་ད་ལྟ་རང་རྒྱུད་པའི་ལུགས་བཤད་ཀྱི་ཡོད་ཙང་། བློ་ཡི་དབང་གིས་བཞག་པ་ཟེར་དུས། ཨ་ནི་ཀུན་རྫོབ་ཏུ་ཡོད་སྟངས་དེ་བཤད་དགོས་རེད་བ། བློ་ཡི་དབང་གིས་བཞག་པ་དང་། མ་བཞག་པའི་ཡོད་པ་ཟེར་དུས་དོན་དམ་དུ་ཡོད་པ་དེ་བཤད་དགོས་རེད་བ། དགག་བྱ། བློ་ཡི་དབང་གིས་བཞག་པ་དེ་ཀུན་རྫོབ་ཏུ་ཡོད་སྟངས་དེ་བྱས། བློ་ཡི་དབང་གིས་མ་བཞག་པའི་ཡོད་པ་ཟེར་དུས་དོན་དམ་དུ་ཡོད་སྟངས་དེ་བྱས། བློ་ཡི་དབང་གིས་བཞག་པ་དང་མ་བཞག་པའི་ཡོད་པ་ཇི་ལྟར་ཡིན་བཤད་པ་ལ། རྒྱུ་མེད་དཔེ་ཡི་སྟེང་ནས་ཤེས་པར་བྱས་པ་བསྔགས་པས། བསྔགས་པས་ཟེར་དེ་བསྟོད་བསྔགས། ཡག་པོ་རེད་ཟེར་ནས་དེ་ནི་ཚང་མས་ལབ་ཀྱི་ཡོད་རེད་ལབ་པ་ད། རྒྱུ་མེད་དཔེ་ལ་བརྟེན་ནས་བཤད་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་བསྟོད་བསྔགས་དང་བསྔགས་པས། དེ་བཤད་ན། སྒྱུ་མ་མཁན་གྱིས་རྡེའུ་ཤིང་སོགས་རྟ་གླང་དུ་སྤྲུལ་པ་ན། ད་གང་ཟག་མི་འདྲ་བ་གསུམ་ཡོད་བ། སྒྱུ་མ་མཁན་དང་ཟེར་དུས། སྒྱུ་མ་མཁན་གང་ཟག་གཅིག་ཨང་ཀི་གཅིག་བྲིས། མིག་བསླད་པའི་ལྟད་མོ་བ་ཟེར་དུས་ལྟད་མོ་ལྟ་མཁན་སྔགས་རྫས་ཀྱི་མིག་བསླད་དེ། མིག་བསླད་ཟེར་དུས་སྔགས་རྫས་ཀྱི་མིག་བསླད་པ་གཉིས་པ་དེ་བྱས། གང་ཟག་གཉིས་པ། མིག་མ་བསླད་པ་གསུམ་ཟེར་དུས་མིག་མ་བསླད་པ་ཟེར་དུས། དུས་ཕྱིས་སུ་ལྟད་མོ་ལྟ་མཁན། ལྟད་མོ་ལྟ་ག་ཡོང་མཁན་སྔགས་རྫས་ཀྱི་མིག་མ་བསླད་པ། ད་གང་ཟག་གསུམ་ཡིན་པ། སྔར་གོང་དུ་བཤད་ཟིན་པ་རེད། དེ་འདྲའི་གི་མིག་མ་བསླད་པ་གསུམ་གྱིས། དང་པོ་ལ་ཟེར་དུས་གང་ཟག་དང་པོ་ལ་ལ་རེད། སྒྱུ་མ་མཁན་ལ་ལ་རེད། དང་པོ་ལ། རྟ་གླང་དུ་སྣང་བ་ཙམ་ཡོད་ཀྱི་དེར་ཞེན་པ་མེད་བྱས། གཉིས་པ་ལ་ཟེར་དུས་ལྟད་མོ་ལྟ་མཁན་མིག་བསླད་པའི་ལྟད་མོ་བ་གང་ཟག་གཉིས་པ་ལའོ། གང་ཟག་གཉིས་པ་ལ་དེར་སྣང་དང་དེར་ཞེན་གཉིས་ཀ་ཡོད། འོ་ཡ། སྒྱུ་མ་མཁན་ག་ས་རྡེའུ་ཤིང་རྟ་གླང་དུ་སྣང་བ་ཡང་ཡོད། ཞེན་པ་ཡང་ཡོད། གསུམ་པ་ལ་ཟེར་དུས་སྔགས་རྫས་ཀྱི་མིག་མ་བསླད་པའི་གང་ཟག་གསུམ་པ་དེ། གསུམ་པ་ལ་རྟ་གླང་གི་སྣང་བ་དང་ཞེན་པ་གཉིས་ཀ་མེད་དོ་ཟེར་ད་དེ་བྱས། ད་དེ་ནང་བཞིན་བྱས་ནས། ད་འདི་ཁ་ཐུག་དེ་ལ་སྣང་བ་སྐྱེ་སྟངས་དེ། སྤྲུལ་གཞི་རྟ་གླང་དུ་སྣང་བ་ན། དཔེར་ན་ཐག་པ་ལ་སྦྲུལ་དུ་འཁྲུལ་པའི་ཚེ། ཤེས་པ་དེའི་ངོར་ཐག་པ་སྦྲུལ་ཡིན་གྱི། ཤེས་པ་དེའི་ངོར་རེད་ད། འདི་སྔོན་མ་ང་ཚོ་སེམས་ཁམས་རིག་པ་རྩོད་པ་རྩོད་ཡོང་དུས་མང་པོ་ལབ་ཚར་རེད། གངས་རི་སྔོན་པོ་འཛིན་པའི་མིག་ཤེས་ཀྱི་ངོར་གངས་རི་སྔོན་པོ་ཡོད། སྤྱིར་གངས་རི་སྔོན་པོ་མེད་ཟེར་ལབ་དགོས་རེད། དེ་ནང་བཞིན་ཐག་ཁྲ་སྦྲུལ་འཛིན་གྱི་མིག་ཤེས་ཀྱི་ངོར་ཐག་ཁྲ་སྦྲུལ་ཡོད། སྤྱིར་ཐག་ཁྲ་སྦྲུལ་དུ་མེད་ཟེར་འདུག་སེ་འགྲོ་གི་ཡོད་བ། དཔེར་ན་ཐག་པ་ལ་སྦྲུལ་དུ་འཁྲུལ་པའི་ཚེ། ཤེས་པ་དེའི་ངོར་ཟེར་དུས་ཤེས་པ་གང་བྱུང་མང་བྱུང་མ་རེད་བ། ཐག་པ་སྦྲུལ་འཛིན་གྱི་ཤེས་པ་དེ་རེད་བ། ལོག་ཤེས་དེ་རེད་བ། ཤེས་པ་ལོག་ཤེས་དེ་ཡི་ངོར་ཐག་པ་སྦྲུལ་ཡིན་གྱི། སྤྱིར་སྦྲུལ་མ་ཡིན་ཞེས་ཟེར་བ་བཞིན་དུ། ཤེས་པ་འཁྲུལ་ངོ་ཙམ་དུ་རྟ་གླང་དུ་སྣང་བ་ཡིན་གྱི། སྤྱིར་སྤྲུལ་གཞི་རྟ་གླང་དུ་མི་སྣང་ཞེས་བྱར་མི་རུང་གི། སྣང་ཚུལ་གྱི་སྐད་ཆ་བཤད་དུས་གཉིས་ཀ་སྣང་ལབ་དགོས་རེད་བ། མི་རུང་གི། ཁྱད་པར་དེ་ལྟར་མ་སྦྱར་ཡང་། སྤྲུལ་གཞི་རྟ་གླང་དུ་སྣང་བར་ཁས་བླང་དགོས་ཏེ། དེ་ལྟ་མ་ཡིན་ན་སྣང་བ་ལ་འཁྲུལ་པ་མི་སྲིད་པར་འགྱུར་བའི་ཕྱིར་རོ། དེས་ན་སྤྲུལ་གཞི་རྟ་གླང་དུ་སྣང་བར་འཇོག་ནུས་པ་དེས་ད། ད་འདི་འདྲ་ལབ་ཡོང་དུས་ད། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བ་དེ་ཡོད་ལབ་དགོས་རེད་བ། སྤྲུལ་གཞི་རྡེའུ་ཤིང་རྟ་གླང་རེད་པས་ཟེར་ན་མ་རེད་དེ། རྟ་གླང་དུ་སྣང་མཁན་དང་སྣང་བའི་བློ་དང་བློ་ལ་སྣང་བའི་སྣང་བ་དེ་ཡོད་ཁས་ལེན་དགོས་རེད་བ། དེ་ཡིན་དུས། དེས་ན་སྤྲུལ་གཞི་རྟ་གླང་དུ་སྣང་བར་འཇོག་ནུས་པ་དེས། གང་ཟག་གསུམ་གྱི་ནང་ནས་གང་ཟག་དང་པོ། སྒྱུ་མ་མཁན་ལྟར་ན་བློ་འཁྲུལ་པ། བློ་འཁྲུལ་པ་ལ་དེ་ལྟར་སྣང་བའི་དབང་གིས་འཇོག་གི། བློ་འཁྲུལ་པ་ལ་སྣང་བའི་དབང་གིས་བྱུང་བ་རེད་འཇོག་གི། དེ་ལྟར་མིན་པ་སྤྲུལ་གཞི་རང་གི་སྡོད་ལུགས་ཀྱི་དབང་གིས་འཇོག་པ་མ་ཡིན་ནོ། ད་གང་ཟག་དང་པོ་ལ་ད་ག་རང་རེད་བ། བློ་འཁྲུལ་པའི་དབང་གིས་སྣང་བ་རེད་མ་གཏོགས་ཕ་གི་ད་མེད་བསམ་ནས་ཁོ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་ཙང་། འོ། སྤྲུལ་གཞི་རང་གི་སྡོད་ལུགས་ངོས་ནས་དབང་གིས་འཇོག་པ་མིན་དེ་འགྲིག་སོང་། ད་གང་ཟག་གཉིས་པ་དང་། ལྟད་མོ་བ་ལ་ནི་ཟེར་ཨང་ཀི་གཉིས་པ་བྲིས། གང་ཟག་ལྟད་མོ་བ་ལ་ནི་རྟ་གླང་དུ་སྣང་བ་དེས། ད་གཞི་ནས་བློ་ཡི་དབང་གིས་ཡོད་པ་དང་ཡུལ་གྱི་ངོས་ནས་ཡོད་པ་གཉིས་ཚོགས་དེ་རེད་བ་ད། ལྟད་མོ་བ་ལ་ནི་རྟ་གླང་དུ་སྣང་བ་དེ་ནང་གི་བློ་ཡི་དབང་གིས་བཞག་པ། མ་རེད། རེད། སྤྱིར་བཏང་ནས་ཁོ་རང་གི་བློ་ཡི་དབང་གིས་བཞག་གི་ཡོད་རེད་དེ། བཞག་པ་དེ་ཁོས་ཀྱིས་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་བློ་ཡི་དབང་གིས་བཞག་པ་མི་འཆར་གྱི། གཞི་གང་དུ་སྣང་བ་དེ་ལ་རྟ་གླང་མཚན་ཉིད་པ་གཅིག་ཡུལ་གྱི་གོ་ས་གནས་ནས་འདས་པར་འཛིན་ནོ། གང་ཟག་ཁོ་རང་གིས་ལྟ་དུས་འདུག་སེ་བྱས་ནས་བསམ་བློ་དེ་འདྲ་ཅིག་འཁོར་གྱི་ཡོད་རེད་ལབ་པ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་རྟ་གླང་དུ་སྣང་བའི་སྣང་བ་དེ་གཉིས་ཚོགས་ལ་བརྟེན་ནས་བྱུང་བ་རེད་བ། ཁོ་རང་གི་སྔགས་རྫས་ཀྱི་མིག་དེ་ཡང་བསླད། ཕ་གི་སྤྲུལ་གཞི་རྡེའུ་ཤིང་སྒང་ལ་ནི་གཞི་གཅིག་ག་འདྲ་སྤྲུལ་ཡས་ཀྱི་རྫས་གཅིག་ཡོད། དེ་གཉིས་ཚོགས་ནས་སྣང་བ་སྐྱེས་པ་རེད། ཡིན་ནའི་ཁོ་རང་ལ་དེ་ཡིན་བསམ་པ་ཅིག་ཡོང་གི་ཡོད་མ་རེད་བ། དངོས་ཡོད་གནས་ཚུལ་དེ་ཁོ་རང་གིས་ཤར་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་རེད། ད་དེ་ནས་བློ་ཡི་དབང་གིས་བཞག་པར་མི་བྱ་འཛིན་ནོ། དེ་ནི་འཛིན་ནོ་བྱས། ད་གང་ཟག་གསུམ་པ་དེ་གསུངས་ཡོད་མ་རེད། གང་ཟག་གསུམ་པ་དེ་ལ་སྣང་ཞེན་གཉིས་ཀ་མེད་པ་དེ་ཡིན་པ་དེ་བྱས། ད་གཞི་ནས་དབུ་མ་རང་རྒྱུད་པའི་ལུགས་ལ་སྟོང་ཉིད་ཀྱི་ལྟ་བ་ག་རེ་ཟ། དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་བློ་ཡི་དབང་གིས་བཞག་ཟེར་ཡས་ཀྱི་དཔེ་ཡག་ཤོས་དེ་གང་ཟག་གསུམ་གྱི་ནང་ནས་ལྟད་མོ་བ་གི་གང་ཟག་ལ་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་དེ་རེད་བ། ལྟད་མོ་བའི་གང་ཟག་ལ་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་གྲུབ་པ་དེ་བློ་དང་ཡུལ་གཉིས་ཚོགས་ལ་བརྟེན་ནས་གྲུབ་པ་དེ་དཔེ་ལ་ཡ་བཞག་ནས་ཨ་ནི་དོན་འདི་བཤད་ཀྱི་ཡོད། དེ་ཡིན་དུས་ད་གནད་འགག་ཆེ་ཤོས་དེ་དེ་རེད་ད་དེ། དེ་ནི་དཔེ་ཡི་སྟེང་ནས་བློ་ཡི་དབང་གིས་བཞག་པ་དང་མ་བཞག་པར་འཛིན་པའི་ཚུལ་ཏེ། གཞི་དེར་སྣང་བ་དེ་ཤར་བ་ན་སྣང་བ་དག་གི་སྡོད་ལུགས་སུ་འགྲོ་བ་དང་མི་འགྲོ་བ་གཉིས་ཡོད་དོ། དཔེ་ཡག་པོ་འདུག་བ། དེ་ལེགས་པར་གོ་ན། དེ་འདྲའི་ཅིག་གི་གནས་སྟངས་ཅིག་ཡག་པོ་ཅིག་ཤེས་ན། ཤེས་ན་བྱས། ཚད་མའི་དབང་གིས་གཞལ་བྱ་འཇོག་པ་ལ་ཚད་མ་ཡང་བློ་ཡིན་པས་དེ་ཡི་གཞལ་བྱ་འཇོག་པ་ཡང་བློ་ཡི་དབང་གིས་བཞག་པར་འགྱུར་བས། དངོས་པོར་སྨྲ་བ་རྣམས་ཀྱི་ལུགས་ཀྱིས་ཀྱང་ཟེར་ཡ་དེ། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ། ཨ་ནི་ཅིག་སེམས་ཙམ་པ། དངོས་པོར་སྨྲ་བ་རྣམས་ཀྱི་ལུགས་ཀྱིས་ཀྱང་བདེན་གྲུབ་ཁེགས་པར་འགྱུར་རོ་སྙམ་ན། འདི་དཔེ་མ་སྲིད་ཀྱི་དོགས་པ་ཡག་པོ་རེད་བ། སྙམ་དུ། ཕྱོགས་དེ་གཉིས་འདྲེས་པ་འཆད་པར་འགྱུར་བྱས་རེད། ད་དོན་དག་མདོར་བསྡུས་ན་ངས་གསལ་པོ་ཞུ་གི་ཡིན། ད་རེད་སོང་ཨ། ཡག་པོ་ཉོན་ཨ། དབུ་མ་རང་རྒྱུད་པའི་ལུགས་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ལབ་ན། དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་བློ་ཡི་དབང་གིས་བཞག་པ་ཡིན་པར་ཐལ་ཟེར་དུས་འདོད་ལབ་པ་ད། དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་བློ་ཡི་དབང་གིས་བཞག་པ་ཡིན་པར་ཐལ་འདོད་ལབ་དགོས་རེད་དེ། ཡིན་ན་ཡང་ཆོས་རྣམས་བློ་ཡི་དབང་གིས་བཞག་པ་དེ་རྟོགས་ཡག་དེ་ཁག་པོ་ཡོད་རེད་ད། ཡིན་ལབ་ཡ་ལས་སླ་པོ་ཡོད་རེད། རྟོགས་ཡག་དེ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ཆོས་རྣམས་བློ་ཡི་དབང་གིས་བཞག་པ་ཡིན་པར་ཐལ་འདོད་ལབ་དགོས་རེད། རང་རྒྱུད་པའི་ལུགས་ལ་ཡིན་ད། ཡག་པོ་ཉོན་ཨ། རང་རྒྱུད་པའི་ལུགས་ལ་ཆོས་ཐམས་ཅད་བསམ་པའི་དབང་གིས་བཞག་པ་བློ་ཡི་དབང་གིས་བཞག་པ་ཡིན་པར་ཐལ་ལབ་ན་འདོད་ལབ་དགོས་རེད། ད་འདི་གཞུག་གུ་དྲི་བ་བཏང་ནས་འོ་ན། རང་རྒྱུད་པའི་ལུགས་ལ་བུམ་པ་ཆོས་ཅན་བློ་ཡི་དབང་གིས་བཞག་པ་ཡིན་པར་ཐལ་ལབ་ན་འདོད་ལབ་དགོས་རེད། འདོད་ལབ་དགོས་རེད་དེ། ད་འདི་གཞུག་གུ་དྲི་བ་བཏང་རེད་བ། བུམ་པ་ཆོས་ཅན་བློ་ཡི་དབང་གིས་བཞག་པ་ཡིན་པ་ཡིན་ན། བུམ་པ་ཆོས་ཅན་བློ་ཡི་དབང་གིས་བཞག་པ་འདི་རྟོགས་པར་ཐལ་འདོད་ལབ་དགོས་རེད། སུ་ཡིས་རྟོགས་ལབ་ན། ད་དབུ་མ་རང་རྒྱུད་པ་ཁོ་ནས་རྟོགས་རེད། ཐལ་འགྱུར་བ་ནི་ཆད་ལྟ་རེད། རང་རྒྱུད་པའི་ལུགས་ལ་དབུ་མ་ཐལ་འགྱུར་བ་དེ་ཆད་ལྟ་ལ་སོང་ཡོད་རེད། སེམས་ཙམ་པ་མན་ཆད་དེ་ནི་རྟག་མཐའ་ལ་སོང་བསྡད་ཡོད་རེད། ད་བློ་ཡི་དབང་གིས་བཞག་པ་ཀུན་རྫོབ་ཕྲ་མོ་རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་ཀུན་རྫོབ་བློ་ཡི་དབང་གིས་བཞག་པ་དེ་བཞག་པ་ཙམ་དེ་ཀུན་རྫོབ་ཕྲ་མོ་ཡིན་ཙང་སུ་ཡིས་རྟོགས་ལབ་ན། སྟོང་ཉིད་རྟོགས་མཁན་གཅིག་གིས་རྟོགས་རེད། སྟོང་ཉིད་རྟོགས་མཁན་རང་རྒྱུད་པའི་ལུགས་ལ་སྟོང་ཉིད་རྟོགས་པའི་གང་ཟག་ཡིན་ན་རང་རྒྱུད་པ་ཡིན་པས་ཁྱབ་རེད། འདི་འདྲའི་ཡིན་པ་ཡིན་དུས་ད་བློ་ཡི་དབང་གིས་བཞག་པ་ཙམ་དེ་སུ་ཡིས་རྟོགས་ཟེར་དུས་དབུ་མ་རང་རྒྱུད་པ་ཁོ་རང་གིས་རྟོགས་ལབ་པ་རེད། ད་དབུ་མ་རང་རྒྱུད་པས་རྟོགས་ལབ་ན། འོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དངོས་པོར་སྨྲ་བ་རྣམས་ཀྱིས་མ་རྟོགས་པར་ཐལ་འདོད་ལབ་པ་རེད། བུམ་པ་བློ་ཡི་དབང་གིས་བཞག་པ་དེ། ད་བུམ་པ་བློ་ཡི་དབང་གིས་བཞག་པ་དེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གིས་མ་རྟོགས་ཏེ་ལབ་དུས། ཨ་ནི་རྒྱུ་མཚན་འདི་རྟག་མཐའ་དང་ཆད་མཐའ་གཉིས་ཀྱི་ནང་ནས་རྟག་མཐའ་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། རྟག་མཐའ་ལ་སོང་བའི་ཕྱིར་དེ་ལབ། ད་དེ་ལ་དོགས་པ་བསླང་གི་རེད་ད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཆོས་ཅན། བུམ་པ་བློ་ཡི་དབང་གིས་བཞག་པ་རྟོགས་པར་ཐལ། ཚད་མའི་དབང་གིས་བཞག་པ་རྟོགས་པའི་ཕྱིར་བཏང་གི་རེད་རྟགས་གསལ། ཧ་གོ་སོང་། བློ་ཡི་དབང་གིས་བཞག་པ་རྟོགས་པར་ཐལ། ཚད་མའི་དབང་གིས་བཞག་པ་རྟོགས་པའི་ཕྱིར་དང་། རྟོགས་པའི་ཕྱིར་ཟེར་དུས་ཙམ་པ། ཨ་ནི་ག་རེ་ཟ་དེ་དབུ་མ་རང་རྒྱུད་པའི་ལུགས་ལ་ལན་ག་རེ་རྒྱག་དགོས་རེད་ལབ་ན། ཁྱབ་པ་མ་བྱུང་ལབ་དགོས་རེད་ད། ཚད་མའི་དབང་གིས་བཞག་པ་རྟོགས་ན། བློ་ཡི་དབང་གིས་བཞག་པ་རྟོགས་པས་མ་ཁྱབ་ལབ་དགོས་རེད་ད། ད་ཚད་མའི་དབང་གིས་བཞག་པ་རྟོགས་ན་བློ་ཡི་དབང་གིས་བཞག་པ་རྟོགས་པས་ཁྱབ་པར་ཐལ། ཚད་མ་དེ་བློ་ཡིན་པའི་ཕྱིར། བློ་ཡིན་མཁན་གཅིག་གི་དབང་གིས་བཞག་པ་རྟོགས་ན་བློ་ཡི་དབང་གིས་བཞག་པ་རྟོགས་དགོས་པའི་ཕྱིར་ཟེར་ནས་རྟགས་གསལ་བཏང་ཡོང་དུས་ཙམ་པ་འགོག་གི་མ་རེད། འོ་ན་འདི་གཉིས་ལ་ཁྱད་པར་ཡོད་པར་ཐལ་འདོད་ལབ་ད། བློ་ཡི་དབང་གིས་བཞག་པ་རྟོགས་ཚུལ་དང་ཚད་མའི་དབང་གིས་བཞག་པ་རྟོགས་ཚུལ་གཉིས་ལ་ཁྱད་པར་ཡོད་པར་ཐལ་འདོད་ལབ། ད་ཁྱད་པར་ག་ཡོད་ན་ཁོ་གཉིས་ཁྱད་པར་ག་འདྲ་ཆེ་ཟེར་དུས་ད་འདི། ཕྱོགས་དེ་ཉིད་འདྲེས་པ་འཆད་པར་འགྱུར་ཏེ་ཟེར་འདི་རེད་ད་གནད་འགག་དེ། ཧ་གོ་སོང་བ། ཕྱོགས་དེ་ཉིད་ཕྱོགས་དེ་ཉིད་ཧ་གོ་སོང་བ། བློ་ཡི་དབང་གིས་ཤེས་བྱ་རྣམས། ཨ་ལས་གོ་བདེ་ས་བཤད་ན་བུམ་པ་འདྲ་བོ། བུམ་པ་བློ་ཡི་དབང་གིས་བཞག་པ་དེ་དང་བཞག་པའི་ཕྱོགས་དེ་དང་། བུམ་པ་ཚད་མའི་དབང་གིས་བཞག་པའི་ཕྱོགས་དེ་ཉིད། ཧ་གོ་སོང་བ། འདྲེས་ཡག་གི་ཉེན་ཁ་འདུག་བ། འོ་དེ་དབྱེ་བ་ཕྱེ་ཐུབ་རེད་ཟེར་ད། ཕྱོགས་དེ་ཉིད་འདྲེས་པ་འཆད་པར་འགྱུར་ཏེ། ཚད་མའི་དབང་གིས་གཞལ་བྱ་འཇོག་པ་ནི་གཞལ་བྱ་གཉིས་ཀྱི་སྡོད་ལུགས་ཚད་མས་རྟོགས་པའི་དོན་ཡིན། ད་གསལ་པོ་འདུག་བ། བུམ་པ་ཚད་མའི་དབང་གིས་བཞག་པ་རྟོགས་ལབ་ཡ་དེ་བུམ་པ་ཚད་མས་རྟོགས་ཡ་ད་ག་རང་རེད། མདོ་སྡེ་པ་ཆོས་ཅན། བུམ་པ་ཚད་མའི་དབང་གིས་བཞག་པ་རྟོགས་པར་ཐལ། འདོད། རྟོགས་ཏེ། མདོ་སྡེ་པའི་གི་བུམ་པ་ཚད་མས་རྟོགས་པའི་ཕྱིར་ལབ་ཡ་ད་ག་རང་རེད། དེ་མ་གཏོགས་ལབ་ཡ་ག་ཡོད་མ་རེད་ད། རེད་སོང་བ། ཚད་མའི་དབང་གིས་བཞག་པ་རྟོགས་ཟེར་དུས་ཚད་མའི་རྟོགས་ཚུལ་ད་ག་རང་ཡིན། འོ་ད་དེ། དེ་དོ་དེ། ཚད་མའི་དབང་གིས་གཞལ་བྱ་འཇོག་པ་ནི་གཞལ་བྱ་གཉིས་ཀྱི་སྡོད་ལུགས་ཚད་མས་རྟོགས་པའི་དོན་ཡིན། གཞལ་བྱ་གཉིས་ཟེར་དུས་མངོན་གྱུར་ལྐོག་གྱུར་གཉིས་རེད་བ། གཞལ་བྱ་གཉིས་ཀྱི་སྡོད་ལུགས་ཚད་མས་རྟོགས་པའི་དོན་ཡིན་པས། དེ་དང་སྔ་མ་གཉིས་གཏན་མི་འདྲ་བའི་ཕྱིར། དེ་དང་ཟེར་དུས་ཚད་མའི་དབང་གིས་བཞག་པ་རྟོགས་ཚུལ་དེ་དང་སྔ་མ་ག་རེ་རེད། བློ་ཡི་དབང་གིས་བཞག་པ། སྔ་མ་བློ་ཡི་དབང་གིས་བཞག་པ་གཉིས་རྟོགས་ཚུལ་གཏན་མི་འདྲ་ས་རེད། འོ་ད་དེ་སྤེན་ཚེ་གིས་རྟགས་བརྒྱབ། དེ་ལ་དོགས་རྟགས་བརྒྱབ་ནི་རྩོད་པ་རྩོད་ཡ་གཅིག་འདི་རེད་ད། རྟོགས་ཚུལ་གཏན་མི་འདྲ་བ་ཁྱེར་ཤོག་ཟེར་ནས་བཏང་དགོས་རེད་ད། རེད་སོང་བ། གཏན་མི་འདྲ་བ་ཡིན་སྟངས་ཁྱེར་ཤོག་ཟེར་བཏང་དགོས་རེད། འདི་གཅིག་བྱས། ད་ལྟ་ངས་འདི་བྱས། ད་འདི་ནས་མར་འགྲོ། དེ་ལྟར་ད་འདི་མར་ཕྱེ་ནས་དབྱེ་བ་འདི་ཕྱེ་ཚར་ནས་ད་ཡང་རྗེ་རིན་པོ་ཆེ་གིས། དེ་ལྟར་སྒྱུ་མའི་སྣང་བ་ནི་རྣལ་འབྱོར་པས་དབུ་མ་པ་ལྟར་ན་རང་རིག་མངོན་སུམ། ད་འོ་ད་སྒྱུ་མའི་སྣང་བ་ཞིག་འདུག་བ། ད་གིན་ག་རེ་ཡིན་གོ། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་དེ་སྒྱུ་མའི་སྣང་བ་རེད་བ། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་པའི་དེའི་ཚེ་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་དེ་ལ་སྒྱུ་མའི་སྣང་བ་ལབ་རེད། དེ་མིག་ཤེས་ལ་སྣང་དགོས་པ་རེད། རྟོག་པ་ལ་ཡང་སྣང་དགོས་པ་རེད། དབང་ཤེས་རྟོག་མེད་མིག་ཤེས་ལ་ཡང་སྣང་། རྟོག་པ་ཡིད་ཤེས་ལ་སྣང་དགོས་པ་རེད། ཡིན་ནའི་དེ་འདྲའི་སྣང་བའི་སྣང་བ་དེ་སུས་རྟོགས་ཀྱི་རེད་ལབ་རེད། དཔེར་ན་བུམ་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་སུས་རྟོགས་ཀྱི་རེད་ལབ་དུས་བུམ་འཛིན་རྟོག་པ་ཉམས་སུ་མྱོང་བའི་རང་རིག་གིས་རྟོགས་ཀྱི་རེད་བ། དེ་ནང་བཞིན། མིག་ཤེས་ལ། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་པ་དེའི་ཚེ་མིག་ཤེས་ལ་སྒྱུ་མའི་སྣང་བའི་སྣང་བ་དེ་སུས་རྟོགས་ལབ་དུས་མིག་ཤེས་ཀྱིས་རྟོགས་ལབ་མ། མིག་ཤེས་ཀྱིས་སྣང་གི་ཡོད་རེད་བ། རྟོགས་ཡ་སུས་རྟོགས། མིག་ཤེས་ཉམས་སུ་མྱོང་བའི་རང་རིག་གིས་རྟོགས་ལབ་པ་ཆགས་ཀྱི་རེད། རྟོག་པ་ཡིན་ན་རྟོག་པ་ཉམས་སུ་མྱོང་བའི་རང་རིག་གིས་རྟོགས་ལབ་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལྟར་སྒྱུ་མའི་སྣང་བ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པ་ལྟར་ན། དེ་ཟེར་བ། རྣལ་འབྱོར་སྤྱོད་པའི་དབུ་མ་པ་ལྟར་ན་ཟེར་དུས་དབུ་མ་རང་རྒྱུད་པ་ལ་གཉིས་ཡོད་བ། མདོ་སྡེ་སྤྱོད་པ་དང་རྣལ་འབྱོར་པ། རྣལ་འབྱོར་སྤྱོད་པའི་དབུ་མ་པ་ལྟར་ན་རང་རིག་མངོན་སུམ་གྱིས་རྟོགས་བྱས། མངོན་སུམ་དང་། དེ་རང་རིག་མངོན་སུམ་དེ་ཧ་གོ་སོང་བས། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་པ་དེའི་ཚེ། རྡེའུ་ཤིང་རྟ་གླང་དུ་གྲུབ་པར་འཛིན་པའི་མིག་ཤེས་ཅིག་ཡོད་རེད་བ། མིག་ཤེས་འམ་ལོག་ཤེས་ཅིག་ཡོད་རེད་བ། དེ་ཉམས་སུ་མྱོང་བའི་རང་རིག་དེ། རང་རིག་མངོན་སུམ་དང་། ཕྱི་རོལ་ཁས་ལེན་པའི་རང་རྒྱུད་པ་ལྟར་ན། ཕྱི་རོལ་ཁས་ལེན་པའི་ལབ་ཨ་སོང་། ད་ལྟ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཕྱི་རོལ་ཁས་ལེན་གྱི་ཡོད་མ་རེད་བ། སེམས་ཙམ་པ་དང་མཐུན་པ་རེད་བ། ཕྱི་དོན་མེད་ཟེར་གྱི་ཡོད་རེད་བ། ཕྱི་རོལ་ཁས་ལེན་པའི་རང་རྒྱུད་པ་ཟེར་དུས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད་བ། འོ་དེ། ཕྱི་རོལ་ཁས་ལེན་པའི་རང་རྒྱུད་པ་ལྟར་ན་ཟེར་དུས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་ན། ས་ཕྱོགས་སམ་བར་སྣང་ལྟ་བུའི་གཞི་འཛིན་པའི་དབང་པོའི་མངོན་སུམ་གྱིས་གྲུབ་ལབ་པ་རེད་ད། ད་ས་ཕྱོགས་སམ་བར་སྣང་ཟེར་དུས་ཙམ་པ་ས་ཆ་དེ་ཕར་བཞག་སྒྱུ་མ་མཁན་ཚོ་འདི་འདྲས་མ་རེད་ད། སྒྱུ་མ་མཁན་གྱིས་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྤྲུལ་ས་གི་ས་ཆ་ཁོ་རང་ཨ་ཡོད་ཡོད་རེད་བ། ཇ་དུ་བ་ལ་སྟོན་ས་གི་ཇ་དུ་སྟོན་ས་གི་ས་ཆ་འདི་ནང་ལ་ང་ཚོ་འཛུལ་དགོས་རེད་བ། ཊི་ཀཊ་བཏོན་ནས། འོ་དེ་ས་ཆ་ཁོ་རང་ནང་ལ་ཇ་དུ་སྟོན་ས་གི་ས་ཆ་ཞིག་འདུག་བ། འོ་དེ་ས་ཆ་དེ་ལ་ཨ་ནི་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་དང་པོ་ཇ་དུ་བ་ལ་གིས་སྤྲུལ། ཇ་དུ་བ་ལ་གིས་སྤྲུལ་ཡོང་དུས་རྟ་གླང་མཐོང་གི་རེད་བ། རྟ་གླང་མཐོང་ཡོང་དུས་རྟ་གླང་དེ་ས་ཆ་འདི་སྒང་ལ་ཡར་འགྲོ་མར་འགྲོ་བྱེད་མཐོང་གི་རེད་བ། བྱས་ཙང་རྟ་གླང་ཡར་འགྲོ་མར་འགྲོ་བྱེད་སའི་གི་ས་ཆ་མཐོང་བའི་མིག་ཤེས་དེ་གིས་རྟ་གླང་དུ་སྣང་བའི་སྣང་བ་དེ་རྟོགས་ཀྱི་རེད་ལབ་པ་རེད་ད། འོ་དེ་རེད། རང་རིག་ཟེར་ལོགས་ཀ་དགོས་མ་རེད་གསུངས་དང་། ཕྱི་རོལ་ཁས་ལེན་པའི་རང་རྒྱུད་པ་ལྟར་ན་ས་ཕྱོགས་སམ་བར་སྣང་ལྟ་བུའི་ཟེར་ས་ཕྱོགས་དེ་གང་བྱུང་མང་བྱུང་མ་རེད། སྤྲུལ་པ་སྟོན་ས་གི་ས་ཕྱོགས། ས་ཕྱོགས་སམ་བར་སྣང་ལྟ་བུའི་གཞི་འཛིན་པའི་དབང་པོའི་མངོན་སུམ་གྱིས་གྲུབ་ལ། སྣང་བ་ལྟར་དུ་མེད་པ་ནི། འོ་ད་དེ་རེད། དེ་འདྲའི་གི་སྒྱུ་མའི་སྣང་བ་དེ་སྣང་བ་ནང་བཞིན་མེད་པ་དེ་ད། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་པ་ནང་བཞིན་རྟ་གླང་མ་རེད་ཟེར་ཡ་ཅིག་གི་ད་ག་རེ་ཟེར་དགོས་རེད། རྫུན་པ་རགས་པ་ཅིག་ཡོད་རེད་བ། དེ་ཟེར་དགོས་རེད། སྣང་བ་ལྟར་མེད་པ་ནི་ཞེས་པ་དེ་རྫུན་པ་རགས་པ་དེ་རེད་ད། སྣང་བ་ལྟར་མེད་པ་ནི་དེ་ལྟར་ཡོད་ན་མིག་མ་བསླད་པས་མཐོང་བར་འགྱུར་བ་ལས། ཨོ་དཔེ་ཡག་པོ་འདུག་ད། སྒྱུ་མ་མཁན་གྱི་འདུ་ཤེས་རྟ་གླང་དུ་སྤྲུལ་པ་དེ་ཚོ་རྟ་གླང་དུ་སྣང་གི་རེད་དེ། རྟ་གླང་དུ་སྣང་བ་དེ་སྣང་བ་ནང་བཞིན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ། སྣང་བ་ནང་བཞིན་ཡོད་ན་སུས་བལྟས་ན་ཡང་མཐོང་གི་རེད་གསུངས་ད། སྣང་བ་ལྟར་དུ་མེད་པ་ནི་དེ་ལྟར་དུ་ཡོད་ན་མིག་མ་བསླད་པས་ཟེར་ཏེ་ད་གང་ཟག་གསུམ་པ་དེ་གིས། མིག་མ་བསླད་པས་མཐོང་བར་འགྱུར་བ་ལས། དེས་མ་མཐོང་བའི་ཕྱིར། གང་ཟག་གསུམ་པ་དེ་གིས་མཐོང་གི་མི་འདུག་བ་ལབ་པ་ད། མ་མཐོང་བའི་ཕྱིར་ཞེས་སོགས་ཀྱི་རྟགས་ཀྱིས་ཁེགས་པ་ན། དེར་སྣང་དང་དེ་མཐོང་གཉིས་ཚོགས་པ་གྲུབ་ལབ་ད། འདི་བོ་བཞིན་རྟ་གླང་དུ་སྣང་བ་ཡང་ཧ་གོ། ཡིན་ན་ཡང་སྣང་བ་ལྟར་དུ་མེད་པ་དེ་ཡང་རྟོགས་ཀྱི་ནས། ཨ་ནི་ག་ཚོད་རེད། རྫུན་པ་རགས་པ་རྟོགས་ཀྱི་རེད་ལབ་རེད། རེད་སོང་བ། རྟ་གླང་དུ་སྣང་གི་འདུག་སྟེ་མི་འདུག་ཟེར་ཅིག་རྟ་གླང་དུ་སྣང་བ་དེ་བདེན་པ་རེད། ཡིན་ན་ཡང་མི་འདུག་ཟེར་འདྲ་བ་ཅིག་ཚོགས་པ་གྲུབ་པ་ན། དེ་མཐོང་གཉིས་ཚོགས། དེ་མཐོང་གཉིས་ཚོགས་ཧ་གོ་སོང་བ། འོ་དེ་རེད། ཚོགས་པ་གྲུབ་པ་ན། གྲུབ་མཐར་མ་ཞུགས་པའི་ཐ་སྙད་པའི་བློ་རང་ག་བ་ལ་ལྟོས་པས་རྫུན་པར་གྲུབ། ཡག་པོ་འདུག་བ། བྱས་ཙང་ཀ་སྒྱུ་མ་མཁན་གྱི་འདི་བོ་ཞིག་རྟ་གླང་དུ་སྤྲུལ་པ་དེའི་ཚེ། རྟ་གླང་དུ་སྣང་བ་རེད་དེ་སྣང་བ་ནང་བཞིན་མི་འདུག་ཟེར་མཁན་ཅིག་གིས་ཤེས་པ་ལ། ནང་པའི་གྲུབ་མཐའ་བཞི་ནང་ལ་འཛུལ་དགོས་ཡ་དང་ཕྱི་རོལ་པའི་གྲུབ་མཐའ་ནང་ལ་འཛུལ་དགོས་ཡ་ག་ཡེ་ཡོད་མ་རེད། མི་ཐེབས་ཆག་ཅིག་གྲུབ་མཐའ་ལ་མ་ཞུགས་པའི་སྤྱིར་བཏང་གི་མི་གཅིག་གིས་ཡང་ཤེས་ཀྱི་རེད་ལབ་རེད། འདི་ད་ཤེས་ཀྱི་རེད་བ། ད་ལྟ་སྒྱུ་མ་མཁན་གྱིས་ཤེས་བསྡད་ཡོད་རེད་བ། སྒྱུ་མ་མཁན་གྲུབ་མཐའ་སྨྲ་བ་མ་རེད་བ། གྲུབ་མཐར་མ་ཞུགས་པའི་ཐ་སྙད་པའི་བློ་རང་ག་བ་ལ་ལྟོས་པའི་རྫུན་པར་གྲུབ་པས་དེ་དང་། གཟུགས་བརྙན། འོ་ད་དེ་དང་ཟེར་དུས་དཔེ་དེ་དང་། གཟུགས་བརྙན་གང་དུ་སྣང་བས་སྟོང་པ། ད་གཟུགས་བརྙན་གང་དུ་སྣང་བས་སྟོང་པ་ཟེར་ཡ་དེ་ང་ཚོ་ཚང་མས་ཤེས་ཀྱི་རེད། ད་ཤེལ་སྒོ་ལ་འདུག་སྟེ་སོ་སོའི་གདོང་འདི་ཕ་གི་ཤར་ཡོང་དུས། སྤུ་གུ་ཆུང་ཆུང་སྐབས་ལ་དངོས་གནས་མེད་འགྲོ་དྲན་གྱི་ཡོད་རེད། གཞུག་གུ་ག་ལེ་ག་ལེ་ཉམས་མྱོང་བསགས་ནས་ད་ཤེལ་སྒོ་ནང་ལ་ངའི་གདོང་གི་གཟུགས་བརྙན་དང་ཤར་རེད། འདི་ངའི་གདོང་མ་རེད་ཟེར་ཅིག་གདོང་གི་གཟུགས་བརྙན་དུ་སྣང་བ་ལྟར་གདོང་མ་རེད་ཟེར་ཡས་ཀྱི་གཉིས་ཚོགས་དེ་ང་ཚོས་རྟོགས་ཐུབ་ཡོད་རེད། དེ་འདྲ་ཡིན་ཙང་། དེ་དང་གཟུགས་བརྙན་གང་དུ་སྣང་བས་སྟོང་པ་གྲུབ་པའི་བློ་ནི་རིགས་ཤེས་ཕྲ་རགས་གང་དུ་ཡང་མི་འོང་ངོ་ལབ་རེད་ད། དེ་རིགས་ཤེས་ཕྲ་མོ་ཡང་མ་རེད། རགས་པ་ཡང་མ་རེད་ལབ་རེད་ད། རིགས་ཤེས་ཕྲ་རགས་གང་ཡང་མ་ཡིན་ལབ་རེད། ད་རིགས་ཤེས་ཕྲ་རགས་གང་ཡང་མ་ཡིན་ག་རེ་བྱས་ནས་གསུངས་རེད། རིགས་ཤེས་ཡིན་ན་ཕྲ་མོ་ཡིན་པས་ཁྱབ་ཀྱི་མ་རེད་པས་ལབ་ན་ད་དེ་མེད་འགྲོ་བསམ་གྱི་འདུག་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་སྟོང་ཉིད་ལབ་དུས་གཉིས་སླེབས་ཀྱི་ཡོད་རེད། སྟོང་ཉིད་དེ་ལ་གཉིས་སླེབས་ཀྱི་ཡོད་རེད། ག་ས་ཐལ་འགྱུར་ས། རང་རྒྱུད་པའི་ལུགས་ལ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། རིགས་ཤེས་ཕྲ་མོ་ཟེར་ཡ་དེ་ཨ་ནི་འདིར་བཞག་ག་རེ་ཟ། བདེན་པར་གྲུབ་པ་སྣང་བ་ལྟར་དུ་མེད་པའི་བདེན་སྟོང་འདི་བྱས། བདེན་སྟོང་རྟོགས་པའི་རིགས་ཤེས་འདི་བཞག་རིགས་ཤེས་རགས་པ་ལབ་ཡ་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་དུ་མེད་པའི་རིགས་ཤེས་དེ། ཕྱི་དོན་གྱིས་སྟོང་བ་རྟོགས་པའི་རིགས་ཤེས་དེ་རེད་སོང་བ། གང་ཟག་གི་བདག་མེད་ལབ་དུས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་བྱས། ཆོས་ཀྱི་བདག་མེད་དེ་ཚོ་སྟོང་ཉིད་ཤེས་ནས་སྟོང་ཉིད་ཀྱི་ཐ་སྙད་སྦྱར་ནས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་སྟོང་ཉིད་དེ་ལ་གཉིས་ཡོད། ཕྱི་རོལ་དོན་དུ་གྲུབ་པས་སྟོང་པའི་སྟོང་ཉིད་གཅིག་བདེན་པར་གྲུབ་པས་སྟོང་པའི་སྟོང་ཉིད་གཅིག་གཉིས་ཡོད། ཕྱི་རོལ་དོན་དུ་གྲུབ་པས་སྟོང་པའི་སྟོང་ཉིད་རྟོགས་པའི་རིགས་ཤེས་དེ་རགས་པ། བདེན་པར་གྲུབ་པས་སྟོང་པའི་སྟོང་ཉིད་རྟོགས་པའི་རིགས་ཤེས་དེ་ཕྲ་མོ། འོ་དེ་འདྲས་བྱས་ནས་བསམ་བློ་བཏང་ན་ཡག་ག་མེད་འགྲོ་བསམ་གྱི་འདུག་བློ་ནི་རིགས་ཤེས་ཕྲ་རགས་གང་དུ་ཡང་མི་འོང་ངོ་བྱས། ད་དེ་ནས་ཐ་སྙད་པའི་བློ་རང་ག་བའི་དབང་དུ་བྱས་པའི། ཐ་སྙད་པའི་བློ་རང་ག་བའི་དབང་དུ་བྱས་པའི་བདེན་གྲུབ་ཡིན་ན་ཡང་དེར་སྣང་བྱུང་ན་དེས་སྟོང་པ་མི་འོང་ལ། དེ་སྟོང་བྱུང་ནའང་དེར་སྣང་མི་འོང་བས་དེ་གཉིས་ཚོགས་པ་བྱུང་ན་བློ་རང་ག་བའི་དབང་དུ་བྱས་པའི་རྫུན་པ་ཁོ་ནའོ། ད་ཐ་སྙད་པའི་བློ་རང་ག་བ་ཟེར་དུས་བློ་ཐ་མལ་པ་རེད་བ། འོ་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་རེད། དབང་དུ་བྱས་པའི། ཐ་སྙད་པའི་བློ་རང་ག་བའི་དབང་དུ་བྱས་པའི་བདེན་གྲུབ། ཐ་སྙད་པའི་བློ་རང་ག་བའི་དབང་དུ་བྱས་པའི་བདེན་གྲུབ་ཟེར་དུས་ཐ་སྙད་པའི་བློ་རང་ག་བས་རྫུན་པར་རྟོགས་མ་ཐུབ་ཡག་གི་ཨ་ནི་དོན་དམ་དེ་རེད་བ། འཇོག་མི་ནུས་པའི་གི་དོན་དམ་དེ། དཔེར་ན། ཇི་བཞིན་དུ་སྣང་བ་ལྟར་ཇི་བཞིན་ཡིན་པ་དེ་རེད་བ། ཇི་བཞིན་དུ་སྣང་བ་ལྟར་ཇི་བཞིན་ཡིན་པ་འདི་ཨ་ནི་ག་ལེ་ག་ལེ་ཉམས་མྱོང་བསགས་ཡོང་དུས་གཞི་ནས་རྟོགས་ཀྱི་རེད་མ་གཏོགས་ལམ་སང་སྤུ་གུ་ཆུང་ཆུང་སྐབས་ནས་ལམ་སང་རྟོགས་ཐུབ་ཀྱི་མི་འདུག་བ། འོ་དེ་འདྲའི་འདྲ་པོ་ཅིག་གསུང་གི་འདུག་ད་ཡིན་ནའི་དཔྱད་པ་བྱས། དེར་སྣང་བྱུང་ན་དེ་སྟོང་མི་ཡོང་། ཐ་སྙད་པའི་ཤེས་པ་རང་ག་བ་ལ་ལྟོས་ཏེ་དེ་འདྲས་འཇོག་མ་ཐུབ་ཡ་དེ། དཔེར་ན། ཇི་བཞིན་དུ་སྣང་བ་བྱུང་ན་ཇི་བཞིན་དུ་སྣང་བའི་སྟོང་པ་དེ་གྲུབ་མ་ཐུབ། ཇི་བཞིན་དུ་སྣང་བའི་སྟོང་པ་གྲུབ་ན་སྣང་བ་དེ་མ་གྲུབ། འོ་དེ་འདྲ། དེ་སྟོང་བྱུང་ན་དེ་སྣང་མི་འོང་བས། དེ་གཉིས་ཚོགས་པ་བྱུང་ན་བློ་རང་ག་བའི་དབང་དུ་བྱས་པའི་རྫུན་པ་ཁོ་ནའོ། གལ་ཏེ་རྟོགས་ཐུབ་ན། ཨ་ནི་བློ་རང་ག་བའི་དབང་དུ་བྱས་པའི་རྫུན་པ་རྟོགས་རེད་ལབ་རེད། ད་དཔེར་ན་གོ་བདེ་པོ་ལབ་དགོས། དེར་སྣང་བྱུང་ན་དེ་མཐོང་མི་འོང་བ་དེ་ཞོག་ལབ་ན། སྒྱུ་མ་མཁན་གྱིས་རྡེའུ་ཞིག་རྟ་གླང་དུ་སྤྲུལ་པ་དེའི་ཚེ་སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་ཆོས་ཅན་ལ། སྔགས་རྫས་པའི་མིག་བསླད་པའི་ལྟད་མོ་བ་གིས་རྡེའུ་ཞིག་རྟ་གླང་དུ་སྣང་བ་དེ་བྱུང་ན་ཡང་སྣང་བའི་སྟོང་པ་དེ་རྟོགས་ཡོད་མ་རེད་བ། དེ་ཡིན་ཙང་དེར་སྣང་བྱུང་ན། དེ་ཡི་སྟོང་པ་ནི་མི་འོང་ཟེར་མཁན་དེ། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་དེ་ལ་བཞག་དེ་མཐོང་བྱུང་ནའང་དེར་སྣང་མི་འོང་ཟེར་ཏེ། དེ་ཡི་སྟོང་པ་བྱུང་ན་དེར་སྣང་མི་འོང་ཟེར་ཡ་དེ་སུ་བཞག་ལབ་ན་གང་ཟག་གསུམ་པ་དེ། གང་ཟག་གསུམ་པ་ལ། སྒྱུ་མ་མཁན་གྱིས་རྡེའུ་ཞིག་རྟ་གླང་དུ་སྣང་བ་ལྟར་དུ་མེད་པ་རྟོགས་ཡོད་རེད། ཡིན་ན་ཡང་སྣང་བ་དེ་ཤར་ཡོད་མ་རེད་བ་ཁོ་ལ། འོ་དེ་གང་ཟག་གསུམ་པ་དེ་བཞག་འོ་ད་འདི་རེད། དེ་གཉིས་ཚོགས་པ་བྱུང་ན་བློ་རང་གའི་དབང་དུ་གྱུར་པའི་རྫུན་པ་ཁོ་ནའོ་ཟེར་དུས་དེ་གཉིས་ཚོགས་པ་བྱུང་བ་དེ་སྒྱུ་མ་མཁན་ཁོ་རང་བཞག་གང་ཟག་དང་པོ། སྒྱུ་མ་མཁན་ལ། རྟ་གླང་དུ་སྣང་བའི་སྣང་བ་ཡང་བྱུང་། སྣང་བ་ནང་བཞིན་མེད་པའི་སྟོང་པ་ཡང་བྱུང་། དེ་ཡིན་དུས་སྣང་སྟོང་གཉིས་ཚོགས་དེ། དེར་སྣང་བྱུང་། དེར་སྣང་དང་དེ་སྟོང་གཉིས་ཚོགས་དེ། གང་ཟག་དང་པོ་སྒྱུ་མ་མཁན་ལ་བྱུང་། དེ་འདྲའི་བྱུང་བ་ཡིན་ཙང་གང་ཟག་དང་པོ་སྒྱུ་མ་མཁན་གྱིས་བློ་རང་ག་བའི་དབང་དུ་བྱས་པའི་རྫུན་པ་རྟོགས་ལབ་དགོས་རེད་ད། ཧ་གོ་སོང་ང་། འོ། སྒྱུ་མ་མཁན་ཆོས་ཅན། བློ་རང་ག་བའི་དབང་དུ་བྱས་པའི་རྫུན་པ་རྟོགས་པར་ཐལ་འདོད། འོ་ད་རྟོགས་ཏེ་བློ་རང་ག་བའི་དབང་དུ་བྱས་པའི་སྣང་སྟོང་གཉིས་ཚོགས་རྟོགས་པའི་ཕྱིར། འོ་དེ་རེད་སོང་ང་། འོ་ད་འདུག་སེ་བྱས། ཁོ་ནའོ་ཟེར་ད་ཨ་ལེ་དེ་འདྲའི་ཅིག་བཞག་ད། ད་དེ་ནས་འདི་ཞུ་གི་དེ་ལ། ད་གསུམ་པ། དཔེ་དེ་དོན་ལ་སྦྱར་ནས་བཤད་པ་ནི་ཟེར་དེ་རེད། སྒྱུ་མའི་ལྟད་མོ་བ། སྒྱུ་མའི་ལྟད་མོ་བ་མིག་བསླད་པ་བཞིན་དུ་སེམས་ཅན་རྣམས་ཀྱིས་ཕྱི་ནང་གི་ཆོས་འདི་རྣམས་བདེན་པར་ཡོད་པར་སྣང་བ་ན་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཆོས་དེ་རྣམས་ཀྱི་སྡོད་ལུགས་ཤིག་ཡོད་པར་འཛིན་པ་ནི། ད་དེ་རེད། དཔེ་དེ་དོན་ལ་ཡར་བཀོད་ཡོང་དུས་ཙམ་པ། སྒྱུ་མའི་ལྟད་མོ་བ་མིག་བསླད་པ་བཞིན་དུ་དཔེ་དེ་བཀོད་རེད་བ། ད་དོན་ལ་འདི་རེད། སེམས་ཅན་རྣམས་ཀྱིས། ད་སེམས་ཅན་རྣམས་ཀྱིས་ག་རེ་བྱེད་དགོས་འདུག་ཟེར་ན་ཟེར་ཡག་དེ། སེམས་ཅན་རྣམས་ཀྱིས་ཕྱི་ནང་གི་ཆོས་འདི་རྣམས་ཟེར་དུས་ཕྱི་དང་ནང་གི་ཆོས་ག་འདྲ་ཅིག་ཡིན་ན་ཡང་འདི་རྣམས་བདེན་པར་ཡོད་པ་སྣང་གི་རེད་ལབ་རེད་ད། བདེན་པར་ཡོད་པ་སྣང་ཡོང་དུས། ཨ་ནི་བདེན་པར་གྲུབ་པའི་སྟོང་པ་རྟོགས་ཀྱི་རེད་པས་ཟེར་ན་རྟོགས་ཀྱི་མ་རེད་ལབ་རེད། ཡོད་པར་སྣང་བ་ན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཆོས་དེ་རྣམས་ཀྱི་སྡོད་ལུགས་ཤིག་ཡོད་པར་འཛིན་ཟེར་དུས་བདེན་པར་གྲུབ་པ་འཛིན་གྱི་རེད་ལབ་རེད། བློ་ལ་ག་འདྲས་སྣང་བ་ནང་བཞིན་བློ་ལ་བདེན་པར་གྲུབ་པ་སྣང་བ་ནང་བཞིན་གྱི་ཨ་ནི་བདེན་པར་གྲུབ་པ་འཛིན་གྱི་རེད་ལབ་རེད་སོང་བ། བདེན་པར་ཡོད་པ་ན་ད་འདི་རྟོག་པ་ལ་སྦྱར་དགོས་རེད་ད། ད་གིན་ཞུས་ཚར་ཡིན་པ། དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ལབ་རེད་བ། རྟོག་པ་ལ་སྦྱར་དགོས་ཏེ་རྟོག་པ་ལ། བདེན་པར་ཡོད་པ་སྣང་བ་ན་བློ་ལ་སྣང་བའི་དབང་གིས་བཞག་པ་མིན་པར་ཆོས་དེ་རྣམས་ཀྱི་སྡོད་ལུགས་ཤིག་ཡོད་པར་འཛིན་པ་ནི། ཐོག་མ་མེད་པ་ནས་ཞུགས་པའི་ལྷན་སྐྱེས་ཀྱི་བདེན་འཛིན་ཡིན་ནོ། ད་གཞུག་མ་ཁྱེད་རང་ཚོ་ཆོས་རྩོད་པ་རྩོད་ཡོང་དུས་ཐོག་མ་མེད་པ་ནས་ཞུགས་པའི་བདེན་འཛིན་ཞོག་ལབ་ན་འོ་འདི་བཞག་པ་ད། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཆོས་དེ་རྣམས་སྡོད་ལུགས་ཤིག་ཡོད་པར་འཛིན་པའི་ཨ་ནི་འཛིན་པ་ལྷན་སྐྱེས་དེ་ཆོས་ཅན་ཟེར་ལབ་དགོས་རེད་ད། ལྷན་སྐྱེས་ཀྱི་བདེན་འཛིན་ཡིན་ནོ་བྱས། རང་རྒྱུད་པས་འདི་ལྟར་བཞག་པ་ནི། ད་རང་རྒྱུད་པའི་ལུགས་ལ་ལྷན་སྐྱེས་ཀྱི་བདེན་འཛིན་འདི་ལྟར་བཞག་པ་ནི། ཐལ་འགྱུར་བས་དགག་བྱ་འཛིན་པའི་བློ་ལ་ལྟོས་ན་ཤིན་ཏུ་རགས་སོ། དེ་འདྲ་ཅིག་ཡོད་རེད་ད། དབུ་མ་རང་རྒྱུད་པའི་གི་དགག་བྱ་འཛིན་པའི་བློ་དེ་ཐལ་འགྱུར་བའི་དགག་བྱ་འཛིན་པའི་བློ་ལ་ལྟོས་ན་ཤིན་ཏུ་རགས་པ་རེད་གསུངས་རེད། རགས་པས། ཕྲ་བའི་བདེན་འཛིན་ལྷན་སྐྱེས་ནི་མིན་ནོ་ཟེར་ནས་ཕྲ་བའི་བདེན་འཛིན། ཐལ་འགྱུར་བ་ལ་ལྟོས་པའི་རེད་ད། ཐལ་འགྱུར་བའི་གི་བདེན་འཛིན་ཕྲ་མོ་ལ་ལྟོས་པས་ཁོ་བདེན་འཛིན་ཕྲ་མོ་མ་རེད་ཟེར། ད་འདི་ཟེར་ཡོང་དུས་ད་ཁྱེད་རང་ཚོ་དེ་དོགས་ཐག་ཅིག་བརྒྱབ་ནས་རྩོད་པ་ཆེ་ཤོས་གཅིག་འདི་རེད་ད། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་འདི་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ལས་ཤིན་ཏུ་རགས་པ་ཡིན་པར་ཐལ། ད་འདི་ཡིན་ལབ་དགོས་རེད་ད། ད་དེ་ཡིན་ལབ་ན་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་དེ་གི་ཞེན་ཡུལ་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་བདེན་འཛིན་དེ། དགག་བྱ་བདེན་འཛིན་དེ་ཐལ་འགྱུར་བའི་དགག་བྱ་བདེན་འཛིན་ལས་རགས་པ་ཡིན་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་བདེན་གྲུབ་ཀྱིས་སྟོང་པའི་སྟོང་ཉིད་དེ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་བདེན་གྲུབ་ཀྱིས་སྟོང་པའི་སྟོང་ཉིད་ལས་རགས་པ་ཆགས་རེད་ད། དེ་འདྲ་ཡིན་ཙང་དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཆོས་ཅན། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ལས་རགས་པ་ཡིན་པར་ཐལ་བཏང་དགོས་རེད། འདོད་ལབ་དགོས་རེད། ད་རགས་པ་ཡིན་ལབ་ཚར་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་རྟོགས་ན་ ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་རྟོགས་པས་མ་ཁྱབ་པར་ཐལ་ལབ་དགོས་རེད། འདོད་ལ་ད་འདིར་སླེབས་རེད་ད། རེད་སོང་བ། གནད་འགག་དེ། ད་གཞུག་མ་གཞན་དག་ག་ཡི་ལབ་དགོས་མ་རེད་ད། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ཆོས་ཅན། དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ལ་ལྟོས་ནས་རགས་པ་ཡིན་པར་ཐལ། འདོད། ཡིན་ཏེ། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་འཛིན་པའི་འཛིན་པ་དེ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་དེ། ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ལས་རགས་པ་ཡིན་པའི་ཕྱིར། འདི་ལབ་བཞག་ན་འགྲིག་གི་རེད་ད། ཧ་གོ་སོང་ཨ། འོ་ད་དེ་རེད་ད། གནད་འགག་ཅིག་དེ་ཐོན་ཡོང་གི་འདུག་ཨ། འོ་དེ་རྟགས་རྒྱབ། ད་འདི་ཡིན་དང་མིན་ཡང་དཔྱད་པ་བྱེད་དགོས་ད། ལས་སླ་པོ་ཅིག་ཡོད་མ་རེད། མིན་ལབ་ན་ཁག་པོ་ཡོད་རེད། རང་རྒྱུད་པའི་ལུགས་ལ་འདི་མིན་ལབ་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་འདི་དང་། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་གཉིས་དེ་གཅིག་པ་གཅིག་རྐྱང་ཡིན་ན། མཁྱེན་སོང་བས། གཅིག་པ་གཅིག་རྐྱང་ཡིན་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་བདེན་གྲུབ་དེ་དབང་ཤེས་ལ་མི་སྣང་ལབ་ཀྱི་འདུག་བ། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་རང་བཞིན་གྱིས་གྲུབ་པ་དེ་དབང་ཤེས་ལ་སྣང་གི་ཡོད་རེད་བ། བྱས་ཙང་ཀ་དགག་བྱ་ལ་ཕྲ་རགས་མེད་ན་དབང་ཤེས་ལ་མི་སྣང་ལབ་པའི་ཁོ་རང་ཡོད་མ་རེད། དབང་ཤེས་ལ་སྣང་ལབ་དགོས་ཡ་ཆགས་ཀྱི་རེད། དགག་བྱ་ལ་ཕྲ་རགས་ཅིག་བཞག་ཐུབ་ན་ཨ་ནི་དབང་ཤེས་ལ་མི་སྣང་ལབ་ཡ་དེ་ཨ་ལས་ད་འདི་གཅིག་འདུག་ག་ཟེར་ཅིག་སླེབས་ཀྱི་རེད། རེད་སོང་ཨ། ཞེས་དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ཟེར་གྱི་རྒྱུ་མཚན་དེ་བཀོད་ས་མེད་པ་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཡིན་ཙང་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ཨ་ནི་དགག་བྱ་བདེན་གྲུབ་ལས་ཀྱང་རགས་པ་ཅིག་ཡིན་དགོས་ཀྱི་རེད། འོ་ད་དེ་རེད། ད་འདི་གནད་འགག་དེ་དེ་རེད། ད་ཅིག་དེ་ཚོ་གནད་འགག་གནད་འགག་ལབ་རྒྱུ་དེ་ཚོ་མ་བརྗེད་ཨ། འོ་དེ། ངས་ད་ལྟ་ག་རེ་ཟེར་སོང་། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ཆོས་ཅན། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ལས་རགས་པ་ཡིན་པར་ཐལ། འདོད། ཡིན་ཏེ། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་དེ། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་ལ་ལྟོས་ཏེ་རགས་པ་ཡིན་པའི་ཕྱིར། ཡང་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་འཛིན་པའི་བདེན་འཛིན་དེ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ལས་རགས་པ་ཡིན་པའི་ཕྱིར་ལབ། ད་དེ་རགས་པ་ཡིན་སྟངས་ཁྱེར་ཤོག་ཟེར་དུས་ད་འགྲེལ་བཤད་རྒྱག་ཡ་ད་མང་པོ་ཡོད་རེད་བ། ད་ཕ་ཆུང་ངོ་མགོ་འཐོམ་བཅུག་ཡ་ཅིག་ལན་རྒྱག་ན་རགས་པ་ཡིན་ཏེ། རང་རྒྱུད་པའི་ལུགས་ཀྱི་དགག་བྱ་བདེན་གྲུབ་དེ་དབང་ཤེས་ལ་མི་སྣང་བར་གསུངས་པ་གང་ཞིག་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་བདེན་གྲུབ་དེ་དབང་ཤེས་ལ་སྣང་བར་གསུངས་པས་ཁྱད་པར་དེ་ལས་ཤེས་པའི་ཕྱིར་ལབ་དགོས་རེད་ད། འོ་ད་ག་རེ་ལབ་ཀྱི་ཡོད་ན་དྲན་བསྡད་ཀྱི་ད་དེ་ནི། མགོ་སྦོས་པའི་སྒང་ལ་སྦོས་བཅུག་སོང་རེད། འོ་ད་འདི་འདྲ་རེད་བྱས་བྱས་ད་གང་ལྟར་ཁྱད་མི་འདུག་འོ་ད་འདི་འདྲ་བྱས་ནས་ད་གང་ལྟར་འདི་ཡང་ད་གསལ་རུ་འགྲོ་གི་རེད། བ་ལོ་ད་གསལ་རུ་འགྲོ་གི་རེད། ཨ་ལེ་མར་འགྲོ་དང་། ད་འདི་འགྲིག་པ་བྱས། ད་དེ་ནས་འདི་གཞུག་གུ་དེ་ལ། ལྷན་སྐྱེས་ནི་མིན་ནོ། ནམ་ཞིག་བདེན་འཛིན་དེ་ཡིས་བཟུང་བའི་བདེན་གྲུབ་རིགས་པས་ཁེགས་པ་ན། ད་དེ་ཏག་ཏག་རེད་འདུག་བ། ད་ལྟ་རང་རྒྱུད་པའི་ལུགས་ཀྱི། རང་རྒྱུད་པའི་ལུགས་ཀྱི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་ཨ་ནི་དཔྱད་པ་བྱེད་བྱས་ནས། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་གིས། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་གིས་བཟུང་བའི་བདེན་གྲུབ་ལབ་སོང་བ། དོ་སྣང་བྱུང་སོང་བས། ནམ་ཞིག་བདེན་འཛིན་དེ་ཡིས་བཟུང་བའི་བདེན་གྲུབ་ཟེར་དུས་ཡུལ་གྱི་དགག་བྱ་ལ་ཕྱིན་སོང་བ། རིགས་པའི་དགག་བྱ་ལ་གཙོ་བོ་གཉིས། ག་ས་རིགས་པའི་དགག་བྱ་ལ་གཉིས་ཡོད་བ། ཕྱིན་ཅི་ལོག་གི་བློ་དང་དེའི་ཡུལ། བདེན་འཛིན་དང་བདེན་འཛིན་གྱི་ཡུལ་གཉིས་རེད་བ། ད་དེ་གཉིས་ཀྱི་ནང་ནས་བདེན་པར་གྲུབ་པ་དེ་རིགས་པའི་དགག་བྱ་གཙོ་བོ་ཡིན་ལབ་དགོས་ཡ་གི་གནད་འགག་དེ་འོ་ད་དེ་ནས་ཐོན། ནམ་ཞིག་བདེན་འཛིན་དེ་ཡིས་བཟུང་བའི་བདེན་གྲུབ་རིགས་པས་ཁེགས་པ་ན། ཨ་ནི་ག་ལེ་ག་ལེ་ག་ལེ། ལམ་སང་བདེན་འཛིན་ཁེགས་ཀྱི་ཡོད་མ་རེད་བ། ག་ལེ་ག་ལེ་བདེན་འཛིན་དེ་ཨ་ནི་ཁེགས་པར་འགྱུར་བ་རེད་བ། བྱས་ཙང་དེ་ཡིན་དུས་དང་པོ་བདེན་གྲུབ་ཁེགས། ཡུལ་བདེན་གྲུབ་ཁེགས། ཨ་ནི་ཡུལ་ཅན་ཕྱིན་ཅི་ལོག་གི་བློ་དེ་ཁེགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བདེན་གྲུབ་རིགས་པས་ཁེགས་པ་ན། སྒྱུ་མ་མཁན་བཞིན་དུ་ཕྱི་ནང་གི་ཆོས་རྣམས་ལ། ནང་གི་བློ་ཡི་དབང་གིས་མ་བཞག་པའི་སྡོད་ལུགས་ཡོད་པར་མི་འཛིན། དཔེ་ཡག་པོ་འདུག་བ། དཔེ་དེ་གང་ཟག་སུ་ལ་སྦྱར་འདུག་ལ། གང་ཟག་དེ་སྒྱུ་མ་མཁན་ལ་སྦྱར་འདུག་བ། སྒྱུ་མ་མཁན་གྱིས་བདེན་གྲུབ་ཏུ་སྣང་གི་རེད་ག་ས། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྣང་གི་རེད་དེ་ཞེན་པ་མེད་པ། དེ་ནང་བཞིན། མྱུ་གུ་བདེན་མེད་རྟོགས་པའི་རྣལ་འབྱོར་པས་མྱུ་གུ་བདེན་མེད་རྟོགས་ཚར་བའི་གཞུག་གུ་ལ་བདེན་གྲུབ་སྣང་གི་རེད་དེ་སྣང་བ་ནང་བཞིན་ད་མེད་བསམ་པ་ཅིག་གིས་བློ་ལ་བསྡད་ཀྱི་རེད་ལ་ད། ནང་གི་བློ་ཡི་དབང་གིས་མ་བཞག་པའི་སྡོད་ལུགས་ཡོད་པ་མི་འཛིན་པར། བློ་ཡི་དབང་གིས་བཞག་པའི་ཡོད་པ་ཙམ་དུ་ཤེས་པར་འགྱུར་རོ་ཟེར་དུས་ཀུན་རྫོབ་ཕྲ་མོ་དེ་རེད། དབུ་མ་རང་རྒྱུད་པའི་ལུགས་ཀྱི་ཀུན་རྫོབ་ཕྲ་མོ་དེ་བློ་ཡི་དབང་གིས་བཞག་པའི་ཡོད་པ་ཙམ་དེ་པེན་སིལ་གྱིས་རྟགས་བརྒྱབ། དབུ་མ་རང་རྒྱུད་པའི་ལུགས་ཀྱི་ཀུན་རྫོབ་ཕྲ་མོ་ཞོག་ལབ་ན། བློའི་དབང་གིས་བཞག་པའི་ཡོད་པ་ཙམ་ཟེར་དེ་ལས་རེད་ད། བློའི་དབང་གིས་བཞག་པའི་ཡོད་པ་ཙམ་དུ་ཤེས་པར་འགྱུར་རོ། ད་ཀུན་རྫོབ་ཕྲ་མོ་ཤེས་ཀྱི་རེད་ཅེས། ཨོ། ཤེས་པར་འགྱུར་རོ། དེ་ཡང་ཚད་མས་མི་གནོད་པས། ཨོ་དེ་ད། བློའི་དབང་གིས་བཞག་པའི་ཡོད་པ་ཞེས་པའི་བློ་དེ་ཡང་བློ་འཁྲུལ་པའི་དབང་གིས་བཞག་པའི་ཡོད་པ་མ་རེད་ད། བློ་ལོག་ཤེས་ཀྱི་དབང་གིས་བཞག་པའི་ཡོད་པ་ཡང་མ་རེད་ད། འདི་བློ་འདི་བློ་པའི་ཚད་མ་བཞག་དགོས་རེད་གསུངས། དེ་ཡང་ཚད་མས་མི་གནོད་པས་བློ་ཡི་དབང་གིས་བཞག་པ་རྣམས་ཐ་སྙད་དུ་ཡོད་པར་འདོད་ཀྱི། བློ་ཡི་དབང་གིས་གང་བཞག་ཐམས་ཅད་སུ་བློ་ལ་ང་རང་ཚོ་སེམས་ཁམས་རིག་པ་མང་པོ་སྦྱངས་ཚར་བ། བློ་རིག་སྦྱངས་ཚར་བ། བློ་ལ་འཁྲུལ་ཤེས་མ་འཁྲུལ་བ་ལོག་ཤེས་མང་པོ་ཡོད་རེད་བ། བྱས་ཙང་བློ་པའི་ཡོད་ཚད་ཚང་མ་གིས་འཛིན་པ་དང་བཞག་པ་ཚང་མ་ཡོད་རེད་ཟེར་གི་མ་རེད། བློ་ཡི་དབང་གིས་གང་བཞག་ཐམས་ཅད་ཐ་སྙད་དུ་ཡོད་པར་མི་འདོད་དོ། འོ་ད་འགྲིག་ཤག་ད་དེ་ནས་ས་བོན་ལས་མྱུ་གུ་སྐྱེས་པ་བློ་ཡི་དབང་གིས་བཞག་ཀྱང་། ས་བོན་ལས་མྱུ་གུ་སྐྱེ་བ་དེ་བློ་ཡི་དབང་གིས་བཞག་གསུངས་འདུག་བ། ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ད་རྟགས་གསལ་བཏང་ན་དེ་ལ་བཏང་དགོས་རེད། དེ་དོགས་རྟགས་ཅིག་བརྒྱབ་ནས་བཞག་དགོས་རེད། ཧ་གོ་སོང་ཨ། ཨ་ལས་གཞུག་གུ་ཡོང་གི་རེད་ད་དེ་ཚོ། དོགས་རྟགས་བརྒྱབ་ནས་བཞག་ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ཀྱང་། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་ཡང་མི་འགལ། མྱུ་གུ་ཁོ་རང་གི་ངོས་ནས་ས་བོན་ལས་སྐྱེ་གི་རེད། ཡིན་ན་ཡང་མྱུ་གུ་ས་བོན་ལས་སྐྱེ་བ་བློ་ཡི་དབང་གིས་ཡང་བཞག་པ་རེད་ཟེར་དུས་གཉིས་ཚོགས་རེད་སོང་གཉིས་ཚོགས། གཉིས་ཚོགས་རེད་ཨ་སོང་། བློ་ཡི་དབང་གིས་བཞག་པ་ཡང་ཡིན། ཡུལ་གྱི་ངོས་ནས་ཡོད་པ་ཡང་ཡིན་ཟེར་དེ་ལས་རེད་ད། ཡ། དེ་རྟགས་རྒྱབ་ཤོག་གཞུག་མ། ཁ་སང་ངས་མཁས་གྲུབ་རིན་པོ་ཆེའི་གསུང་བཏོན་ཚར་ཡིན་པ། ད་ལྟ་རྗེ་རིན་པོ་ཆེའི་གསུང་གསལ་ཤོས་འདི་འདུག་བ། དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཐམས་ཅད་གཉིས་ཚོགས་ཀྱི་སྟེང་ནས་བཞག་ད། ད་ཤེས་བྱ་ཐམས་ཅད་གཉིས་ཚོགས་ཀྱི་སྟེང་ནས་བཞག་ཟེར་གཉིས་ཚོགས་ཀྱི་སྟེང་ནས་བཞག་སྟངས་ཞོག་ཡུལ་ཅན་བློ་ཡི་དབང་གིས་ཡོད་ཚུལ་གཅིག་རང་གི་ངོས་ནས་ལབ་པ་བདེན་པར་མ་ལབ་རང་གི་ངོས་ནས་ཡང་ཡོད་པ་གཅིག་ཡང་ན་ཡུལ་གྱི་ངོས་ནས་ཡོད་པ་དེ་གཉིས་ཚོགས་ཀྱི་སྟེང་ནས་བཞག་འོ་ཡ། དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཐམས་ཅད་ཡུལ་དང་ཡུལ་ཅན་གཉིས་ཚོགས་ཀྱི་སྟེང་ནས་བཞག་པ་ཡིན་པར་ཐལ་འདོད་ཡིན་པའི་ཁུངས་ཁྱེར་ཤོག་ཟེར་ད་ནི་ལམ་རིམ་ཆེན་མོ་ག་ས་དབུ་མ་དགོངས་པ་རབ་གསལ་ལས། ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ཀྱང་མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་ཡང་མི་འགལ་ཞེས་གསུངས་པའི་ཕྱིར། འོ་དེ་རེད་ད། ད་འདི་གི་དཔེ་འདི་ཁྱེར་ཤོག་ཟེར་འདི་རེད། མི་འགལ་བ་ནི། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། དཔེ་འདི་འདི་རེད་འདུག་བ། བྱས་ཙང་། དཔེ་དོན་སྦྱར་ཡོང་དུས་ཀུན་རྫོབ་ཕྲ་མོ་དེ་ཏག་ཏག་སླེབས་ཡོང་གི་འདུག་བ། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། ད་འདི་བར་དུ་ཡིན་གཅིག་མིན་གཅིག་རྟགས་བརྒྱབ་ད། དབུ་མ་རང་རྒྱུད་པའི་ལུགས་ཀྱི་ཀུན་རྫོབ་ཏུ་ཡོད་པ་འཇོག་སྟངས་དེ་ཡག་པོ་ཅིག་མ་ཤེས་ན། ཐལ་རང་གཉིས་ཀྱི་ཁྱད་པར་ཤེས་ཡ་ཁག་པོ་རེད་ད་དེ་རེད། ད་འདི་རེད། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། དེས་ཐ་སྙད་དུ་ཡོད་པ་ཐམས་ཅད་ཤེས་པར་བྱ། ད་འདི་རེད་དེ། རྗེ་རིན་པོ་ཆེ་གིས་དཔེ་འདི་ལ་བརྟེན་ནས་ད་ལྟ་མྱུ་གུ་འདྲ་བོ་དཔེ་མཚོན་གཅིག་མྱུ་གུ་ལས་ག་ས་ས་བོན་ལས་མྱུ་གུ་སྐྱེ་བའི་དཔེ་མཚོན། ས་བོན་ལས་མྱུ་གུ་སྐྱེ་བའི་སྟེང་དུ་གཉིས་ཚོགས་ཅིག་བཞག་སོང་བ། དེ་ལ་བརྟེན་ནས་ཤེས་བྱ་ཐམས་ཅད་ལ་སྦྱར་ཤེས་པ་བྱེད་གསུངས་ད་དེ། འོ་ཡ། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། དེ་ཡིས་ཐ་སྙད་དུ་ཡོད་པ་ཐམས་ཅད་ཤེས་པར་བྱའོ། ད་དངོས་གནས་བྱས་ན་འདི་བར་དུ་བློ་འཛིན་བྱེད་དགོས་ཀྱི་འདུག་བ། ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ཀྱང་མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་མི་འགལ་བ་ནི། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། དེ་ཡིས་ཟེར་དུས། དཔེ་མཚོན་དེ་ཡིས་ཐ་སྙད་དུ་ཡོད་པ་ཐམས་ཅད་ལ་ཨ་ནི་ཤེས་པ་བྱེད་ཤོག་ཤེས་པར་བྱ། ད་སྡོམ་ཞེ་པོ་ཅིག་སྐྱོན་འདུག་བ་དེ་རེད། ད་དེའི་གཞུག་གུ་དེ་ལ། ཆོས་ཉིད་ཀྱང་། འོ་ད་དོགས་པ་འདི་ཡོད་རེད། ཁྱེད་ཚང་། ཡུལ་གྱི་ངོས་བློ་ཡི་དབང་གིས་ཡོད་པ་ཡིན་ལབ། ཡུལ་གྱི་ངོས་ནས་ཡོད་པ་གཉིས་ཚོགས་ཡིན་ལབ་ཀྱི་འདུག་ད་འདི་ཀུན་རྫོབ་བདེན་པ་གི་ཤེས་བྱ་དེ་ཚོ་ད་ཡིན་པ་ཆགས་ཤག་ད་ཆོས་ཉིད་ཟེར་མཁན་འདི་ད་བློ་ཡི་དབང་གིས་བཞག་དགོས་ཡ་མི་འདུག་བ། ཆོས་ཉིད་ཟེར་མཁན་འདི། དེ་བཞིན་གཤེགས་པ་བྱུང་ཡང་རུང་། སྔར། དེ་བཞིན་གཤེགས་པ་བྱོན་ཡང་རུང་། དེ་བཞིན་གཤེགས་པ་མ་བྱུང་ཡང་རུང་། ཆོས་རྣམས་ཀྱི་ཆོས་ཉིད་དེ་དང་པོ་ནས་ཡོད་པ་ཡིན་ལབ་ཚར་བ། ད་ཆོས་རྣམས་ཀྱི་ཆོས་ཉིད་དེ་དང་པོ་ནས་ཡོད་པ་ཡིན་ལབ་གི་ལབ་གི་ལ་ཡང་བློ་ཡི་དབང་གིས་བཞག་པ་ཡིན་ཟེར་ནས་ག་འདྲས་སེ་ལབ་དགོས་རེད་བསམ། དོགས་པ་ཆེ་ཤོས་དེ་ཆོས་ཉིད་དེ་ལ་ཡོང་དགོས་པ་རེད་ད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་རྗེ་རིན་པོ་ཆེ་གིས་ད་ཆོས་ཉིད་དེ་ཡིན་ན་ཡང་དབུ་མ་རང་རྒྱུད་པའི་ལུགས་ལ་གཉིས་ཚོགས་རེད་ད་ལབ་རེད། བློ་ཡི་དབང་གིས་བཞག་པ་ཡུལ་གྱི་ངོས་ནས་ཡོད་པ་གཉིས་ཚོགས་རེད་ད་དེ། ཆོས་ཉིད་ཀྱང་ཟེར་རེད། ད་ཆོས་ཉིད་དེ་ཆོས་ཅན། བློ་ཡི་དབང་གིས་བཞག་པ་དང་ཡུལ་གྱི་ངོས་ནས་ཡོད་པ་གཉིས་ཚོགས་ཡིན་ཏེ་དེ། ཆོས་ཉིད་ཀྱང་རང་གང་ལ་སྣང་བའི་བློ་ལབ་རེད་ད། དཔེ་ཡག་པོ་འདུག་ཆོས་ཉིད་གང་ལ་སྣང་བའི་བློ་དེ་ལ་ཐོས་བྱུང་གི་བློ། བསམ་བྱུང་གི་བློ། སྒོམ་བྱུང་གི་བློ་གསུམ་ཡོད་རེད། ད་སྒོམ་བྱུང་གི་བློ་ཡི་ནང་ལ་ཡང་ཨ་ནི་ཅིག་རྟོག་པ་རྟོག་མེད་གཉིས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཆོས་ཉིད་ཀྱང་རང་གང་ལ་སྣང་བའི་བློ་ཡི་དབང་གིས་ཡོད་པར་འཇོག་འགྲིག་སོང་ང་། ཡོད་པར་འཇོག་པས། དེ་འདྲ་ཡིན་པ་ཡིན་ཙང་ད་ཡུལ་གྱི་ངོས་ནས་ཡོད་པ་ལ་ད་དོགས་པ་ཡོད་མ་རེད་བ། དེ་བཞིན་གཤེགས་པ་བྱོན་ཡང་རུང་མ་བྱོན་ཡང་རུང་ཕ་གིར་ཡོད་པ་རེད་ལབ་ཚར་ར། ད་འདི་སྒང་ལ་བློ་ཡི་དབང་གིས་བཞག་པ་དེ་འགྲེལ་བཤད་བརྒྱབ་ཚར་དུས་ད་གཉིས་ཚོགས་རེད་ཚར་ཡིན་ཙང་། དེས་ཐ་སྙད་དུ་ཡོད་པར་བརྗོད་པ་ལ་ཨ་ནི་མ་ཁྱབ་པ་མེད་དོ། སོ་ད་དེ་རེད་ད། ད་དེ་ལ་ཁྱེད་རང་ཚོ་གིས་དོགས་མཐའ་བརྒྱབ་ནས་ཆོས་ཉིད་འདི་ཨ་ནི་གཉིས་ཚོགས་ཀྱི་ཐོག་ནས་རེད་མ་རེད་དེ་དཔྱད་པ་བྱེད་དགོས་རེད། ཨ་སོང་ཨ། མཁས་པ་འགའ་ཞིག་གིས་འདི་མ་རེད་ཟེར་གྱི་ཡོད་རེད་ད། ཆོས་ཉིད་དེ་ད་བློ་ཡི་དབང་གིས་བཞག་པ་མ་རེད། རེད་སོང་ཨ། ཆོས་ཉིད་དཔེར་ན་ཆ་བཞག་ན། ཁ་སང་ག་རེ་ཡིན་གོ། ཕྱྭ་པ་ཆོས་སེང་མ་རེད་པས། རེད་པས། ཕྱྭ་པ་ཆོས་སེང་རེད་བ། ཆོས་ཉིད་བདེན་གྲུབ་ཡིན་ལབ་ཚར་བ་ད། བདེན་གྲུབ་ཡིན་ན་བློ་ཡི་དབང་གིས་བཞག་ཡ་ཅིག་ད་ཁག་པོ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་རེད། ཆོས་ཉིད་ཀྱང་རང་གང་ལ་སྣང་བའི་བློ་ཡི་དབང་གིས་ཡོད་པར་འཇོག་པས་དེ་ཐ་སྙད་དུ་ཡོད་པར་བརྗོད་པ་ལ་མ་ཁྱབ་པ་མེད་དོ། ད་འདི་ཡན་འགྲིག་སོང་། ད་འདི་གཞུག་གུ་དེ་ལ། དེས་ན་སྒྱུ་མ་རྟ་གླང་དུ་སྣང་ཡང་དེ་ཡིས་སྟོང་པ་བཞིན་དུ། ད་དཔེ་བཀོད། དེས་ན་ད་དཔེ་ཡག་པོ་འདུག་བ། རྗེ་རིན་པོ་ཆེའི་གསུང་སྟངས་འདི་ཚོ་ཞེ་པོ་འདུག་དེ་ད་ག་སེ་ངས་ཞེན་ཁོག་མེད་ད། དེས་ན་ཟེར་དུས་ངས་ཁ་སང་སྔོན་མ་ལམ་རིམ་ཁྲིད་དུས་ནས་ཞུས་ཡིན་པ། ལྷག་མཐོང་ཁྲིད་དུས་ནས། དེས་ན་དེས་ན་ཟེར་དུས་སྒང་ལ་བརྟག་དཔྱད་དེ་ཚོ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ད་དེ་འདྲ་ཡིན་ཙང་ཟེར་ནས་སྡོམ་རྒྱག་གི་ཡོད་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་ཁོ་རང་གིས་གཞན་དག་གིས་རྟགས་གསལ་བཏང་གི་ཡོད་ན་འདྲ་མིན་ན་ཁོ་རང་དོགས་པ་ཚང་མ་བསླངས་བཞག་གི་འདུག་བ། སྒང་ལ་ཡ་ཚད་མའི་དབང་གིས་ཞོག་པ་དང་བློ་ཡི་དབང་གིས་བཞག་པ་གཉིས་ཀྱི་ལ་དོགས་པ་ཡོད་ཙང་དེ་བསླངས། དགག་བྱ་བདེན་གྲུབ་དབང་ཤེས་དང་དེ་གཅིག་གནང་། དེ་ནས་འོ་དེ་ལ་ག་རེ་ཡིན་གོ། ཆོས་ཉིད་དེ་བློའི་དབང་གིས་བཞག་པ་ཡིན་མིན་དོགས་པ་ཡོད་ཙང་དེ་བསླངས་ནས་དོགས་པ་ཚང་མ་འདུག་སེ་བཅད་ཚར་ཡོང་དུས་ད་ནི་སྡོམ་རྒྱག་ནས་དེས་ན་ཟེར་མར་སླེབས་ཀྱི་འདུག་བ། ནུས་པ་ཆེན་པོ་རེད་ཤག་ནུས་པ་ཆེན་པོ་རེད་ཤག་གསུང་སྟངས་དེ། ཨོ། དེས་ན་སྒྱུ་མ་རྟ་གླང་དུ་སྣང་ཡང་དེས་སྟོང་པ་བཞིན་དུ་བུམ་སོགས་ཐམས་ཅད་བུམ་སོགས་སུ་སྣང་ཡང་བུམ་སོགས་ཀྱིས་སྟོང་པ་ནི། ཨོ། བུམ་སོགས་ཐམས་ཅད་བུམ་སོགས་སུ་སྣང་ཡང་བུམ་སོགས་ཀྱིས་སྟོང་པ་ནི་སྒྱུ་མ་དང་ཆོས་གཞན་རྣམས་དཔེ་དོན་སྦྱོར་བའི་དོན་གཏན་མ་ཡིན་གསུངས་ཤག་ཡ། དེ་རྟགས་རྒྱབ། ཨོ། ད་འདི་ལ་འདི་རེད། རང་སྟོང་གཞན་སྟོང་ཁས་ལེན་མཁན་མང་པོ་ཅིག་ཡོད་རེད་བ། བྱས་ཙང་ད་འདི་ནང་ལོགས་ལ་མཁས་པ་པའི་ཚད་དང་ཚད་ཐུབ་ཀྱི་མཁས་པ། ཉམས་མྱོང་ཅན་གྱི་མཁས་པ་འདི་ཚོ་གིས་གཞན་སྟོང་གསུང་མཁན་ཅིག་ཡོད་རེད། འདི་ཚོ་ལ་སྐྱོན་ཡོད་མ་རེད། ད་འདི་འདྲས་མིན་པ་བྱས་ནས་ཨ་ནི་བས་ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་ནང་ནས་ཨ་ནི་རང་སྟོང་ལས་གཞན་སྟོང་ཨ་ནི་རྩ་ཆེ་རེད། ཨ་ནི་གཉིས་ནས་སྟོང་པ་ཉིད་ཟེར་གྱི་མཐར་ཐུག་གཞན་སྟོང་རེད་མ་གཏོགས་རང་སྟོང་མ་རེད། འོ་དེ་འདྲས་བྱས་ནས་ཨ་ནི་གཅིག་གིས་གསུང་མཁན་རིགས་གཅིག་ད་རིགས་གཅིག་གིས་གཞན་སྟོང་ལས་ཀྱང་རང་སྟོང་དེ་ནུས་པ་ཆེ་རེད་ད། རང་སྟོང་ཟེར་ཡ་དེ་ཨ་ནི་ག་འདྲ་རེད་ཟེར་འོང་དུས་བུམ་པ་བུམ་པས་སྟོང་རེད། ཀ་བ་ཀ་བས་སྟོང་རེད། བུམ་པ་བུམ་པས་སྟོང་། ཀ་བ་ཀ་བས་སྟོང་། འོ་དེ་ལ་རང་སྟོང་ཟེར་གྱི་རེད། གང་ལྟར་རང་སྟོང་ཟེར་དུས་ཆོས་ག་འདྲ་ཡིན་ན་ཆོས་རང་རང་གིས་སྟོང་པ། ད་དེ་ལ་དེ་འདྲ་ལབ་ཡོང་དུས་འོ་ན་ཆོས་ཉིད་ཆོས་ཅན་ལབ་ཡོང་དུས་དཀའ་ངལ་འཕྲད་ཀྱི་ཡོད་ཙང་ད་རང་སྟོང་བཞག་ཡོང་དུས་ཀུན་རྫོབ་ཨ་ནི་གཞན་སྟོང་། ཨ་ནི་གཅིག་གི་དོན་དམ་རང་སྟོང་། ཡང་སྐད་ཆ་དེ་འདྲ་ཅིག་ད་བཤད། འོ་ད་དེ་འདྲའི་ཐོག་ནས་ཨ་ནི་གཅིག་གསུང་སྟངས་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས། དོན་དག་མདོར་བསྡུས་ན། རང་སྟོང་གི་གོ་བ་དེ་བུམ་པ་བུམ་པས་སྟོང་པ་དེ་བུམ་པ་རང་སྟོང་གི་དོན་མ་རེད། བུམ་པ་བདེན་པར་གྲུབ་པས་སྟོང་པ་དེ་བུམ་པ་རང་སྟོང་གི་དོན་རེད། ད་འདི་གསུང་གི་ཡོད་རེད་དེ། ད་ཨ་ལི་སྔོན་ལ་འདི་ཡིན་ད་དེ། དེས་ན་སྒྱུ་མ་རྟ་གླང་དུ་སྣང་ཡང་དེས་སྟོང་པ་བཞིན་དུ་ཟེར་དཔེ་བཀོད་ནས། བུམ་སོགས་ཐམས་ཅད་བུམ་སོགས་སུ་སྣང་ཡང་བུམ་སོགས་ཀྱིས་སྟོང་པ་ནི། སྒྱུ་མ་དང་ཆོས་གཞན་རྣམས་དཔེ་དོན་དུ་སྦྱར་བའི་དོན་གཏན་མ་ཡིན། དེ་ལྟ་ན། གལ་ཏེ་དེ་ཡིན་ན་ལ་རེད། བུམ་པ། ག་ས། སྒྱུ་མ་མཁན་གྱི་རྡེའུ་ཞིག་རྟ་གླང་དུ་སྤྲུལ་པ་དེའི་ཚེ་རྟ་གླང་དུ་སྣང་ཡང་རྟ་གླང་མ་རེད་ཟེར་གྱི་དཔེ་དེ། བུམ་པ་བུམ་པར་སྣང་ཡང་བུམ་པ་མ་རེད་ཟེར་དེ་འདྲས་ཀྱི་རང་སྟོང་ལ་དཔེ་སྦྱར་ན། འོ་དེ་ལྟ་ན་ཆོས་དེ་ཡིན་པ་མི་སྲིད་པར་འགྱུར་ཟེར་ད་སྐྱོན་འདི་གསུངས་རེད་ད། ད་བུམ་པ་བུམ་པས་སྟོང་ལབ་ན། ཨ་ནི་བུམ་པ་ཡིན་མཁན་ཅིག་བཞག་ཡ་ཡོད་མ་རེད་ད། མི་མི་ཡིས་སྟོང་ལབ་ན་མི་ཡིན་མཁན་མེད་ལབ་པ་རེད་ད། མི་ཡིན་མཁན་ཡོད་པས་ཟེར་མེད་ལབ་པ་ད། ཁྱོད་རང་ག་རེ་ཡིན་ཟེར་ང་མི་མ་ཡིན་ལབ་པ་རེད། རེད་སོང་ཨ། འོ་ད་འདི་འདྲའི་འདི་འདྲའི་བྱས་བྱས་སྐྱོན་ལྷག་གི་ཡོད་ཙང་དེ་ལྟ་ན། ཆོས་དེ་ཡིན་པ་མི་སྲིད་པར་འགྱུར་ཟེར། ད་དེ་བསམ་རྟགས་རྒྱག་ནས་བཞག་ཨ། གཞུང་མ་བུམ་པ་བུམ་པས་སྟོང་ལབ་སོང་ན། འོ་ད་ནི་ག་རེ་ཟེར་དགོས་རེད། སྐྱོན་བརྗོད་རིགས་པ་ག་རེ་བཏང་གི་རེད་ལབ་ན། བུམ་པ་བུམ་པས་སྟོང་པར་ཐལ། ཀ་བ་ཀ་བས་སྟོང་པར་ཐལ། འོ་ན་ཤེས་བྱ་ཡིན་ན་ཁྱོད་ཁྱོད་ཀྱིས་སྟོང་པས་ཁྱབ་ཐལ། ཁྱབ་ལབ་སོང་ན་ཨ་ནི་ཁྱོད་ཡིན་པ་མི་སྲིད་པར་ཐལ་ཟེར་བཏང་ར་འདོད་ལབ་དགོས་ཆགས་རེད་ད། དེ་རེད། མི་སྲིད་པར་འགྱུར་ཞིང་། དཔེ་དོན་སྦྱར་བ་ཡང་། འོ་ན་དེ་འདྲ་ཡིན་པ་ཡིན་ན། སྒྱུ་མ་མཁན་གྱི་རྡེའུ་བཞིན་རྟ་གླང་དུ་སྣང་བ་དེ་ཟེར། རྟ་གླང་དུ་སྣང་ཡང་རྟ་གླང་གིས་སྟོང་ཟེར་གྱི་དཔེ་དེ་སུ་ལ་སྦྱར་དགོས་པ་རེད། དོན་ག་འདྲ་ཅིག་ལ་སྦྱར་དགོས་པ་རེད་ཟེར་ན་དེ། དཔེ་དོན་སྦྱར་བ་ན་ཡང་། དེར་སྣང་བ་ཡིན་གྱི་དེ་དངོས་མིན་པར་འགྱུར་བའི་ཕྱིར་རོ། ག་ས་མ་རེད། ཁྱེད་རང་གི་བཤད་སྟངས་འདི་ནང་བཞིན་བྱས་ན་དཔེ་དོན་སྦྱར་སྟངས་དེ་དེར་སྣང་བ་ཡིན་ཀྱང་དེ་དངོས་མ་ཡིན་ལབ་དགོས་ཡ་ཆགས་ཀྱི་རེད་བྱས། དེ་འདྲའི་གི་ཐོག་ནས་ནམ་ཞིག་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་པ་ན་ཟེར། ད་མཉམ་གཞག་རྣམ་པར་མི་དང་པོ་ཉིད་ལ་ཐོས་བྱུང་རེད་བ། དོན་དམ་ལ་ཐོས་བྱུང་དེ་ནས་བསམ་བྱུང་དེ་ནས་སྒོམ་བྱུང་བྱས་ནས་ཐ་མ་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་དུས་ཙམ་པ་སྟོང་ཉིད་མངོན་སུམ་རྟོགས་པའི་བློ་རེད་བ། ནམ་ཞིག་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་པ་ན། དེའི་ངོར་གཉིས་སྣང་ཐམས་ཅད་ཉེ་བར་ཞི་བ་ནི། མིག་མ་བསླད་པ་ལ་སྒྱུ་མའི་སྣང་ཞེན་གཉིས་ཀ་མེད་པ་དང་འདྲའོ། ཨ་ལས་འོ་ད་འདི་རེད་དེ་ཞུ་བ། ང་ཚོ་བཅད་མཚམས་ཤེས་དགོས་རེད། དཔེ་དོན་སྦྱར་བ་ཨ་ལས་སྒང་དུ་ཀློག་གི་ད། དཔེ་དོན་སྦྱར་བ་ཡང་དེར་སྣང་བ་ཡིན་གྱི་དེ་དངོས་མིན་པར་འགྱུར་བའི་ཕྱིར་རོ་ཟེར་ཏེ། རོ་ཟེར་གྱི་ཡན་ཆད་དེ་པིན་སིལ་རྟགས་བརྒྱབ་ནས་ཁ་ཅིག་གི་འདོད་པ་བཀག་ཡ་དང་དེ་བྱས། ད་དེ་ནས་ད་གིན་ང་ཚོ་ཡ་གི་ག་རེ་ཡིན་གོ། སྒྱུ་མ་མཁན་གྱིས་རྟ་གླང་དུ་སྣང་ཡང་རྟ་གླང་དུ་སྤྲུལ་ཡང་རྟ་གླང་། རྟ་གླང་དུ་སྣང་ཡང་རྟ་གླང་མིན་པ་རྟོགས་ཡ་ཅིག་ཡོད་རེད་བ། དེ་དང་པོ་ཐོས་བསམ་གྱིས་རྟོགས་ཀྱི་རེད། ཐོས་བསམ་གྱིས་རྟོགས་པའི་སྐབས་ལ་ག་རེ་ཡོད་རེད་ཟེར། ཨ་ནི། རྟ་གླང་མ་རེད། སྒྱུ་མ་མཁན་གྱི་རྡེའུ་བཞིན་རྟ་གླང་དུ་སྤྲུལ་པ་དེའི་ཚེ། སྒྱུ་མ་མཁན་ལ་ཟེར་དགོས་རེད། སྒྱུ་མ་མཁན་ལ་རྟ་གླང་དུ་སྣང་ཡང་རྟ་གླང་དུ་ཞེན་པ་མེད། འདིའི་དོན་ལ་སྦྱར་དུས། ནམ་ཞིག་ཨ་ནི་མྱུ་གུ་ལྟ་བུ་བདེན་པར་མེད་པ་ཨ་ནི་རྟོགས་པ་དེའི་ཚེ། བདེན་མེད་རྟོགས་པ་དེའི་ཚེ། བདེན་མེད་རྟོགས་པའི་གང་ཟག་དེ་ལ་མྱུ་གུ་བདེན་གྲུབ་སྣང་ཡང་བདེན་གྲུབ་མ་རེད་བསམ་པའི་ཨ་ནི་བློ་དེ་སྐྱེ་གི་རེད། དེ་དཔེ་དོན་སྦྱར་ཡིན་པ། ད་འདི་ཨ་ནི་ཐོས་བསམ་གྱི་སྐབས་བྱས། སྒོམ་བྱུང་ཡིན་ན་ཡང་རྟོགས་པའི་སྐབས་བྱས། ད་དེ་འདྲའི་གི་ཨ་ནི་རྟོགས་བསྡད་མཁན་གྱི་བློ་དེ་བདེན་མེད་རྟོགས་པའི་སྒྱུ་མ་གཉིས་ཚོགས་རྟོགས་པའི་གང་ཟག་དེ་གིས་ག་ལེ་ག་ལེ་སྒོམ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 ་ནས་བདེན་མེད་སྒོམ་སྒོམ་སྒོམ་ནས་བདེན་པར་མེད་པ་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་སྐྱེ་གི་རེད། དེ་དུས་ཨ་ནི་ཁོ་ལ་ཡ་ཞེན་པ་ད་དང་པོ་ནས་ཡོད་མ་རེད། སྣང་བ་ཡོད་རེད་པས་ཟེར་ན་ད་དེ་དུས་སྣང་བ་ཡང་ཡོད་མ་རེད་ཟེར། སྣང་ཞེན་གཉིས་ཀ་མེད་པའི་དུས་ཚོད་དེ་གསུངས་རེད་ད་དེ། ནམ་ཞིག་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་པ་ན། དེའི་ངོར་ཟེར་དུས་རྣམ་པར་མི་རྟོག་པའི་ཡེ་ཤེས་ངོར་གཉིས་སྣང་ཐམས་ཅད་ཉེ་བར་ཞི་ཟེར་དུས་བདེན་པར་གྲུབ་པའི་སྣང་བ་དང་ཆོས་དང་ཆོས་ཅན་གཉིས་སུ་སྣང་བ་ཐམས་ཅད་ཡོད་མ་རེད་ཟེར་ད། ཉེ་བར་ཞི་བ་ནི། དེ་འདྲའི་དེ་གང་སུ་ལ་སྦྱར། གང་ཟག་སུ་ལ་དཔེ་དོན་སྦྱར་ཟེར་ན། མིག་མ་བསླད་པ་ལ་སྒྱུ་མའི་སྣང་ཞེན་གཉིས་ཀ་མེད་པ་དང་འདྲའོ་ཞེས། འོ་གསུང་སྟངས་དེ་དེ་འདྲའི་གསུངས་འདུག་བ། གོ་བ་དཔེ་གང་རེ་རྒྱབ་བྱས། ད་དེ་ནས་འོག་ནས་རང་རྒྱུད་པའི་རིགས་པའི་འགོག་ཚུལ་ཐུན་མོང་མ་ཡིན་པ་རྣམས་མི་སྟོན་པས། འདིར་དེའི་ལུགས་ཀྱིས་ཆོས་ཐམས་ཅད་སྒྱུ་མ་བཞིན་དུ་འཆར་ཚུལ་མདོར་བསྡུས་གོ་སླ་བར་བརྗོད་ན། ཤེས་བྱ་ལ་དངོས་པོར་ཡོད་མེད་གཉིས་སུ་ཁ་ཚོན་ཆོད་པས། དང་པོར་དངོས་པོ་ལ་བཤད་ན། དངོས་པོ་ལ་གཟུགས་ཅན་ཡིན་མིན་གཉིས་སུ་ཁ་ཚོན་ཆོད་ཅིང་། གཟུགས་ཅན་ཤ་ལ་སོགས་པའི་ཕྱོགས་ཀྱི་ཆ་མེད་དང་། ཤེས་པ་ལ་དུས་སྔ་ཕྱིའི་ཆ་མེད་དགག་པ་གཞན་ནས་བཤད་པ་ལྟར་བྱ་ལ། དཔེ་ཡག་པོ་འདུག་ད་གསུང་སྟངས་དེ། རྗེ་རིན་པོ་ཆེའི་གསུང་སྟངས་དེ། ག་རེ་གསུང་གི་འདུག་ལབ་ན། དང་པོ་ཨ་ལས་ཤེས་བྱ་ལ་ཡོད་རེད་ཡོད་མ་རེད་དང་པོ་གཏན་འབེབས་བྱེད་དགོས་འདུག་བ། བྱས་ཙང་ད་གོང་དུ་བཤད་པའི་སྒྱུ་མའི་དཔེ་ལ་བརྟེན་ནས་ཆོས་ཐམས་ཅད་ཤེས་བྱ་ལ་ཡོད་པ་གཉིས་ཚོགས་ཀྱི་སྟེང་ནས་ཡོད་པ་ཅིག་བཞག་ཐུབ་ན་ཤེས་བྱ་བཞག་ཐུབ་རེད། ཤེས་བྱ་བཞག་ཐུབ་ན་ཨ་ནི་གཞི་ནས་ཤེས་བྱ་ལ་དབྱེ་ན་གཉིས། རྟག་པ་དང་དངོས་པོ་གཉིས་ཟེར་ནས་རྟག་པ་དངོས་པོ་བཞག་ཐུབ་རེད། རྟག་པ་དངོས་པོ་བཞག་ཐུབ་ན་ནི་རྟག་པ་ལ་ཡིན་པ་སྲིད་པའི་རྟག་པ། ཡིན་པ་མི་སྲིད་པའི་རྟག་པ། དངོས་པོ་ལ་དབྱེ་ན་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ། དེ་ནས་མར་བྱས་ནས་གཟུགས་ཅན་གཟུགས་མེད་ཚང་མ་བཞག་ཐུབ་རེད་བ། ཤེས་བྱ་ཁོ་རང་རང་ལྡོག་ནས་ཤེས་བྱ་ཟེར་མཁན་ཁོ་རང་བཞག་མ་ཐུབ་ན། ཤེས་བྱ་ཁོ་རང་མེད་རེད་ལབ་བཞག་ན། རྟག་མི་རྟག་དང་ཅིག་དངོས་པོ་དང་གཟུགས་ཅན་དང་གཟུགས་མེད་སྐད་ཆ་བཤད་ས་སྐོར་ཡོད་མ། ནང་པའི་ཚན་རིག་སྐད་ཆ་བཤད་མི་དགོས་རེད་ད། མཇུག་སྡོམ་བརྒྱབ་ཚར། ཤེས་བྱ་ཨ་ཡོད་ཟེར། ཤེས་བྱ་མེད་ལབ་ར་ནང་པའི་ཚན་རིག་མེད་ལབ་ཚར་ད། སྡོམ་བརྒྱབ་ཚར་ད། བྱས་ཙང་འདི་ཡིན་པ་ཡིན་དུས་བཤད་ས་ཁོ་ར་མེད་པ་ཆགས་ཀྱི་འདུག་བ། ད་དེ་ཡིན་ཙང་དང་པོ་ཤེས་བྱ་ཟེར་མཁན་ཅིག་ཡོད་ལབ། ད་ཤེས་བྱ་ཡོད་པ་དེ་གཏན་འབེབས་བྱས་ཚར་ན་ཤེས་བྱ་ལ་དབྱེ་ན་ག་ཚོད་ཡོད་ཨ་ནི་མར་འགྲོ་ཡ་ཡོད་པ་ཅིག་ཡག་པོ་འདུག་བ་དེ། འདིར་དེའི་ལུགས་ཀྱི་ཆོས་ཐམས་ཅད་སྒྱུ་མ་བཞིན་དུ་དེ་སོ་166ཐིག་ཕྲེང་དང་པོ། འདིར་དེའི་ལུགས་ཀྱི་ཆོས་ཐམས་ཅད་སྒྱུ་མ་བཞིན་དུ་འཆར་ཚུལ་མདོར་བསྡུས་གོ་སླ་བར་བརྗོད་ན། ཤེས་བྱ་ལ་དངོས་པོར་ཡོད་མེད་གཉིས་སུ་ཁ་ཚོན་ཆོད། ད་ཤེས་བྱ་ཡོད་པ་ཡིན་ཙང་དེ་ལ་དབྱེ་ན་དངོས་པོར་ཡོད་མཁན་དང་མེད་མཁན་གཉིས་སུ་ཁ་ཚོན་ཆོད་པས། དང་པོར་དངོས་པོ་ལ་བཤད་ན་དངོས་པོ་ལ་གཟུགས་ཅན་ཡིན་མིན་གཉིས་སུ་ཁ་ཚོན་ཆོད་ཅིང་། གཟུགས་ཅན་ལ་ཨ་ནི་ཤ་ལ་སོགས་པའི་ཕྱོགས་ཀྱི་ཆ་མེད། ཤེས་པ་ལ་དུས་སྔ་ཕྱི་ཆ་མེད་དགག་པ་གཞན་ནས་བཤད་པ་ལྟར་བྱ་ལ། དངོས་པོ་ལ་ཆ་བྱད་ཀྱི་ཁྱད་པར་འགྲུབ་ཟེར་བ་ད་དེ་རེད། ད་འདི་ཚོ་བྲལ་ཏེ་དབུ་མ་རང་རྒྱུད་པའི་ལུགས་ལ་དངོས་པོ་ཡིན་ན་ཆ་བྱད་ཡིན་པས་ཁྱབ་ཟེར་ནས་ལབ་པ་རེད། སེམས་ཙམ་པ་དང་ལྷག་པར་དུ་མ་གི་བྱེ་བྲག་སྨྲ་བ་དང་འདི་ཚོ་གིས་ཆ་མེད་ཀྱི་ཨ་ནི་དངོས་པོ་ཁས་ལེན་རེད། འོ་ད་འདི་ཚོ་བཀག་དེ་ནས་ཆ་དང་ཆ་ཅན་གཉིས་ཀ་ངོ་བོ་ཐ་དད་ན་འབྲེལ་མེད་དུ་འགྱུར་བས་དགག་ལ། ངོ་བོ་གཅིག་ཏུ་བསྟན། དེའི་ཚེ་དེ་ལ་ཡིད་ཇི་ལྟར་གཏད་པ་ན། ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་བ་བསྙོན་དུ་མེད་པས་སྒྱུ་མ་བཞིན་དུ་དེར་སྣང་བ་དང་དེས་སྟོང་པ་གཉིས་ཚོགས་པར་གཏན་ལ་དབབ། དེ་ནི་དེ་འདྲ་སྟེ་བློ་ལ་སྣང་བའི་དབང་གིས་བཞག་པས་རྫུན་པའི་སྡོད་ལུགས་ལ་འགལ་བ་མེད་ཀྱང་། གཞི་དེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་སྡོད་ལུགས་ཡིན་ན་གཏན་མི་རིགས་ཏེ། སྔར་བཤད་པའི་བདེན་གྲུབ་ལ་གནས་ཚུལ་དང་སྣང་ཚུལ་མི་མཐུན་པ་མི་སྲིད་པའི་ཕྱིར་ཏེ། བདེན་པར་གྲུབ་ན་རྣམ་པ་ཐམས་ཅད་དུ་རྫུན་པ་སྤངས་ཏེ་གནས་དགོས་པའི་ཕྱིར་དང་། ངོ་བོ་ཐ་དད་དུ་སྣང་བའི་བློ་དེ་མ་འཁྲུལ་བར་འགྲོ་དགོས་པས་ངོ་བོ་གཅིག་པ་ལ་གནོད་པའི་ཕྱིར་རོ། ད་དོན་དག་མདོར་བསྡུས་ན། ནམ་རྒྱུན་པཎ་ཆེན་བསོད་ནམས་གྲགས་པས་རྟགས་བཀོད་ཡག་དེ་ད་ཅིག་གི་གསུང་ཡག་དེ་ནང་བཞིན་རེད། ད་གཞི་གཅིག་ལ་ཡང་དཔེ་སྦྱར་ནས་མྱུ་གུ་ཆོས་ཅན་བདེན་པར་མེད་དེ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། ད་མྱུ་གུ་དེ་བདེན་པར་གྲུབ་པའི་གཅིག་ཏུ་ག་ས་དེ་རེད་བ། མྱུ་གུ་ཆོས་ཅན་བདེན་པར་མེད། ད་བདེན་པར་མེད་པའི་རྒྱུ་མཚན་ལ་གཉིས་བཀོད་རེད། བདེན་པར་གྲུབ་པའི་གཅིག་ཡང་མ་ཡིན། བདེན་པར་གྲུབ་པའི་ཐ་དད་ཡང་མ་ཡིན་ཟེར་ལབ་རེད་ད། ད་བདེན་པར་གྲུབ་པའི་གཅིག་ཡང་མ་ཡིན་ཐ་དད་ཡང་མ་ཡིན་ཟེར་ནས་ཕྱོགས་ཆོས་ལ་རྟགས་ཟུར་གཉིས་ཡོད་ཙང་། བདེན་པར་གྲུབ་པའི་གཅིག་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། བདེན་པར་གྲུབ་པའི་གཅིག་ཡིན་ན། ཨ་ནི་ཆ་མེད་ཡིན་དགོས་པ་ལས་ཆ་བཅས་ཡིན་པའི་ཕྱིར་ལབ་རེད། མྱུ་གུ་ཆོས་ཅན་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཆ་བཅས་ཡིན་པའི་ཕྱིར། འོ་ཆ་བཅས་ཀྱི་རྟགས་ལ་བརྟེན་ནས་བདེན་པར་གྲུབ་པའི་གཅིག་བཀག་ད་བདེན་པར་གྲུབ་པའི་གཅིག་དེ་བཀག་ཚར་ན། བདེན་པར་གྲུབ་པའི་གཅིག་མེད་ན་བདེན་པར་གྲུབ་པའི་དུ་མ་ཡང་བཞག་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་མྱུ་གུ་ཆོས་ཅན་བདེན་པར་གྲུབ་པའི་དུ་མར་མ་གྲུབ་སྟེ་བདེན་པར་གྲུབ་པའི་གཅིག་ཁེགས་པའི་ཕྱིར། དཔེར་ན། ཨ་ནི་གསོག་བྱའི་ནས་རྡོག་གཅིག་མེད་ན་བསགས་པའི་ནས་ཕུང་མི་འབྱུང་བ་བཞིན་ནོ། བསགས་ཡག་གི་ནས་རྡོག་དཔེར་ན་ཕྲེང་བ་འདི་ལ་འཁྱེར་འོང་ན། ཕྲེང་བ་ལབ་དུས། ཕྲེང་རྡོག་108ཡང་ན་12ཚང་འདུག་བྱས་ནས་ཕྲེང་བ་ལབ་རེད་བ། དེ་ཕྲེང་རྡོག་གཅིག་དེ་མེད་ན་དེ་ཚོགས་པའི་ཚོགས་པ་བཞག་ཡ་ཡོད་མ། དེ་འདྲའི་ནང་བཞིན་བདེན་པར་གྲུབ་པའི་གཅིག་ཁོ་རང་ཤེས་བྱ་ལ་མེད་ན་བདེན་པར་གྲུབ་པའི་དུ་མ་ཟེར་མཁན་དེ་བཞག་ཡ་ཡོད་མ་རེད། ཨོ་ད་འདི་རིགས་པ་འདི་གསུངས་བསྡད་རེད། སྔར་བཤད་པའི་བདེན་གྲུབ་ལ་གནས་ཚུལ་དང་སྣང་ཚུལ་མི་མཐུན་པ་མི་སྲིད་པའི་ཕྱིར། བདེན་པར་གྲུབ་ན་རྣམ་པ་ཐམས་ཅད་དུ་རྫུན་པ་སྤངས་ཏེ་གནས་དགོས་པའི་ཕྱིར་དང་། ངོ་བོ་ཐ་དད་དུ་སྣང་བའི་བློ་དེ་མ་འཁྲུལ་བར་འགྲོ་དགོས་པས་ངོ་བོ་གཅིག་པ་ལ་གནོད་པའི་ཕྱིར་རོ། དེ་གྲུབ་ན་ནི་དངོས་པོར་མེད་པ་རྣམས་བདེན་པར་གྲུབ་པ་ཡང་རིགས་པ་དེ་ལ་བརྟེན་ནས་འགོག་ནུས་ཏེ། འདུས་མ་བྱས་ཀྱི་ནམ་མཁའ་ལ་ཡང་གཟུགས་ཅན་འགའ་ཞིག་ལ་ཁྱབ་པ་ཁས་བླང་དགོས་ལ། དེ་ལ་ཡང་ཤ་ལ་ཁྱབ་པའི་ཆ་དང་ཕྱོགས་གཞན་ལ་ཁྱབ་པའི་ཆ་ཁས་བླང་དགོས་སོ། དེ་བཞིན་དུ་ཆོས་ཉིད་ལ་ཡང་ཁྱབ་པའི་ཆ་དུ་མ་དང་། བློ་སྔ་ཕྱི་ཐ་དད་ཀྱིས་རྟོགས་པའི་ཆ་ཐ་དད་པ་དུ་མ་ཡོད་ལ། འདུས་མ་བྱས་གཞན་ཡང་དེ་དང་འདྲ་བས་ཆ་དུ་མ་དང་ཆ་ཅན་གཉིས་ངོ་བོ་ཐ་དད་མི་རུང་བས་ངོ་བོ་གཅིག་པ་དང་། དེ་རྫུན་པ་ལ་རུང་གི་བདེན་གྲུབ་ལ་མི་རུང་བས་སྔར་བཞིན་བཀག་པས་ཤེས་བྱ་ཐམས་ཅད་བདེན་མེད་དུ་འགྲུབ་བོ། ཞེས། ད་རིགས་པ་འདི། མྱུ་གུ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་རྟགས་ཀྱིས་བདེན་མེད་སྒྲུབ་པའི་རིགས་པ་འདི་གིས་ཤེས་བྱ་ཐམས་ཅད་ལ་ཨ་ནི་བདེན་མེད་ཡིན་པ་དེ་ངེས་པ་དྲང་ཐུབ་ཀྱི་རེད་གསུངས་རེད་ད། དེ་ལྟར་བྱེད་པ་ཞི་བ་འཚོ་ཡབ་སྲས་ཀྱི་བཞེད་པ་ཡིན་པས་ཆ་དང་ཆ་ཅན་དངོས་པོ་ཁོ་ན་ལ་བརྩི་བ་ནི་བློ་གྲོས་ཆུང་བའི་སྐྱོན་ནོ། བྱས། ད་ཚུར་ཕྱོགས་ངོ་དེ་167ཐིག་ཕྲེང་དང་པོ། གྲུབ་མཐས་བློ་མ་བསྒྱུར་བ་ལ་གྲགས་པའི་རྫུན་པ་ནི་དབུ་མ་པ་ འདོད་པའི་རྫུན་པ་དང་དོན་མི་གཅིག་པས། བློ་ཡིས་བཞག་ཀྱང་དེ་དག་ལ་གྲགས་པ་ལྟར་ཡིན་གྱི། རང་ལུགས་ལ་དེ་ཙམ་ལ་བློ་ཡིས་བཞག་ཏུ་མི་འདོད་དོ། དེ་ལྟར་ན་བློ་ལ་སྣང་བའི་དབང་གིས་བཞག་པ་མིན་པས་འདོད་ལུགས་མེད། འོ་ད་དེ་རེད། ཆོས་ཐམས་ཅད་བློ་ལ་སྣང་བ་ཡིན་ཙང་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་གི་འདོད་ལུགས་ཡིན་ལུགས་ཡོད་སྟངས་ཅིག་མེད་ལབ་རེད། ཧ་གོ་སོང་ཨ། འདོད་ལུགས་ཟེར་དུས་གནས་ལུགས་གནས་སྟངས་ཅིག་མེད། དེའི་དབང་གིས་བཞག་པའི་འདོད་ལུགས་ཟེར་དུས་བློ་ཡི་དབང་གིས་བཞག་པའི་འདོད་ལུགས། བློ་ཡི་དབང་གིས་བཞག་པའི་ཡོད་པ། མིང་དུ་བཏགས་པ་ཙམ་མ་ཡིན་པ་གཅིག་ཡོད་ལབ་རེད་ད། ད་དེ་དོ་སྣང་སྤྲད་ཨ། མིང་དུ་བཏགས་པ་ཙམ་མིན་པ་ཟེར་ཡ་དེ། མིང་དུ་བཏགས་པ་ཙམ་ཟེར་ཡ་དེ་ཐལ་འགྱུར་བའི་ལུགས་ཀྱི་ཀུན་རྫོབ་ཕྲ་མོ་རེད་བ། བྱས་ཙང་མིང་དུ་བཏགས་པ་ཙམ་མ་ཡིན་པའི་ཡོད་པ་ཟེར་ཡ་དེ་རང་གི་ངོས་ནས་ཡོད་པ་དེ། ཡུལ་གྱི་ངོས་ནས་ཡོད་པ། བྱས་ཙང་རང་རྒྱུད་པའི་ལུགས་ལ། བདེན་པར་གྲུབ་པ་ག་ས། བློ་ཡི་དབང་གིས་བཞག་པ་ཤ་སྟག་ཡིན་ཙང་བློ་ཡི་དབང་གིས་བཞག་པ་མ་ཡིན་པའི་གི་ཡོད་པ་བདེན་གྲུབ་དེ་མེད། ཡིན་ན་ཡང་ཡུལ་གྱི་ངོས་ནས་ཡོད་པ་ཡིན་ཙང་མིང་ཙམ་མ་ཡིན་པའི་མིང་ཙམ་དུ་མ་གྲུབ་པའི་ཨ་ནི་ཡོད་སྟངས་གཅིག་ཡོད། འོ་ད། མིང་དུ་བཏགས་པ་ཙམ་མིན་པ་གཅིག་ཡོད་ཟེར་ཏེ་རང་ངོས་ནས་ཡོད་ཟེར་བ་ད། ལུགས་ཡོད་པ་ལུགས་འདི་ལ་མི་འགལ། ཡ་མི་འགལ་ལབ་ཡ་དེ་ཁྱེར་ཤོག་ད། བདེན་པར་གྲུབ་པ་དང་རང་ངོས་ནས་ཡོད་པ་གཉིས་ཨ་ནི་ག་ས། བདེན་པར་མེད་པ་དང་ལབ། བདེན་པར་མེད་པ་དང་རང་ངོས་ནས་ཡོད་པ་གཉིས་མི་འགལ། འོ་ད་དེ་རེད་ད། ལུགས་འདི་ལ་མི་འགལ་བས། རྒྱུ་མཚན་འདི་ལ་བརྟེན་ནས་དབུ་མ་པ་གཉིས་ཀྱིས་ཟེར་དུས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱིས་དགག་བྱ་ལ་བློ་ཡི་ངོར་མི་འདྲ་བ་ཆེན་པོ་འོང་ངོ་གསུངས། འོ་ཡ། ད་དེ་རྟགས་གཅིག་བརྒྱབ། དབུ་མ་པ་གཉིས་ཀྱིས་དགག་བྱ་ལ་བློ་ཡི་ངོར་མི་འདྲ་བ་ཆེན་པོ་འོང་ངོ་། ད་ལྟར་གྱི་གང་ཟག་ལ་ལུགས་འདི་ཡི་བདེན་པ་དང་བདེན་འཛིན་གྱི་ངོས་འཛིན་དང་དེ་འགོག་པའི་རིགས་པ་མདོར་བསྡུས་ལ་ལེགས་པར་ཁྲིད་ནས། དེའི་འོག་ཏུ་ཐལ་འགྱུར་བའི་ལུགས་བསྟན་ན། ཨ་ལེ་ཏེ་ཞུ་བ། འོ་ད་མ་གཞི་འགྲིག་འདུག་དམིགས་བསྟན་ན་ལྟ་བ་དམིགས་ལེགས་པར་ཕྱེ་བར་མཐོང་ནས་འདིར་བཤད་པ་ཡིན་ནོ། འོ་ད་དེ། པེན་སིལ་གྱི་རྟགས་གཅིག་རྒྱོབ། ད་དེ་ནས་ད་རིང་ང་ཚོ་ཤོག་གུ་བཀྲམ་པ་དེ་གཅིག་གཟིགས་ཤོག་ཨ། ཨ་ནི་ང་ཚོ་ཏོག་ཙམ་རུ་འགྲོ་ཡ་ལ་ཁྱད་ཡོད་རེད། ད་དང་པོ་ཉིད་ལ་དེ་ཡིན་ད། ཤོག་གུ་11་ལ་གཟིགས་ཤོག་ཨ། ཤོག་གུ་11། ཨ་ལེ་མ་རེད། ཨ་ལེ་ཏོག་ཙམ་གོ་བ། ཏོག་ཙམ་ཞུ་བ། ང་ཚོ་དང་པོ་ཉིད་ལ། ཁ་སང་སྔོན་མ་ང་ཚོ་དོགས་གཅོད་ཡ་གི། དགག་བྱ་སྤྱིར་ཁ་ཐུག་དེ་ལ་གཅིག་བཞག་ཡོད་བ། ག་པར་བཞག་ཡོད། འོ་དེ་རེད་ད། ཤོག་གུ་དྲུག་པ་དེ་ཡིན་པ་འདྲ་རེད་པས། ཤོག་གུ་དྲུག་པའི་དཀྱིལ་དེ་ཡིན་པ་འདྲ་རེད་པས། རེད་རེད། ཤོག་གུ་དྲུག་པའི་དཀྱིལ་དེ་ལ་གཅིག་གཟིགས་དང་། གཉིས་པ་དོགས་གཅོད་དངོས་ནི་འདུག་པས། འདིར་མར་ཁྲིད་མི་འདུག་ཨ། འོ་རེད། ད་དོགས་གཅོད་དེ་མར་ཅིག་འགྲོ་ཨ། ད་གཉིས་པ་དོགས་གཅོད་དངོས་ནི། སྤྱིར་དགག་བྱ་དང་། ལམ་གྱི་དགག་བྱ། རིགས་པའི་དགག་བྱ། རྟགས་ཀྱི་དགག་བྱ་སོགས་ཀྱི་ཁྱད་པར་དང་། དེ་ལ་ཡོད་མེད་ཀྱི་ཆ་གཉིས་འབྱེད་ཚུལ། དགག་བྱ་ལ་སྒྲོ་སྐུར་གང་རུང་དང་། སྒྲོ་སྐུར་གྱི་ཐ་སྙད་གང་རུང་ཡིན་དགོས་མིན་སོགས་དཔྱད་དགོས་བྱས། ང་རང་ཚོ་ད་ལྟ། སྤྱི་བཤད་དོགས་གཅོད་བྱས་ནས་དོགས་གཅོད་འགྲོ་ཡ་དེ་དཔེ་གནད་འགག་ཆེན་པོ་རེད། དོགས་གཅོད་ཟེར་མཁན་དེ་མ་འགྲོ་ན་ངེས་ཤེས་སྐྱེ་ཐུབ་མ་རེད། སྤྱི་བཤད་གཅིག་པོ་འགྲོ། ཨ་ལེ་ཨ་ལེ་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་ཟེར་ནས་གཅིག་གི་བསམ་བློ་འདྲ་ཅིག་འཁོར། ཡང་མི་རིག་པ་ཚ་པོ་གཅིག་གིས་ཨ་ནི་འདི་ཡིན་ན་འདི་མ་རེད་ཟེར་ནས་སྐྱོན་ཅིག་བཏང་ཡོང་དུས་ཡང་དོགས་པ་ཟ་བསྡད་ཡོང་གི་རེད། ད་གིན་ཡིན་བསམ་པ་དེ་ཡང་དོགས་པ་ཡང་ཟ་ནས། ད་དེ་ལས་སྤྱི་བཤད་བྱས། རོབ་ཙམ་ཤེས། དེ་ནས་དོགས་གཅོད་བྱས་ནས་མཐའ་དཔྱད་ནས་ངེས་པ་དྲངས་ན། ད་མི་སུ་ཡིས་ཡང་དོགས་པ་བསླངས་ན་ཡང་གཅིག་གིས་རིག་པ་བཏང་ན་ཡང་སོ་སོའི་ངོ་ལ་གདེང་འཁེལ་བ་གཅིག་གིས་ལན་རྒྱག་ཡ་ཡོད་ཙང་ཐག་ཆོད་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མཐའ་དཔྱོད་དོགས་གཅོད་ཟེར་དེ་དཔེ་གནད་འགག་ཆེན་པོ་རེད། ད་གཉིས་པ་དོགས་གཅོད་དངོས་ཟེར་དེའི་ཁ་ཐུག་དེ་ལ་ད་ག་རེ་བྱེད་དགོས་ཟེར་ན། དང་པོ། སྤྱིར་དགག་བྱའི་དོན་དེ་གོང་གསལ་ལུང་དག་ལས་གསལ་བར་མ་གསུངས་པས་དེ་ཡི་འཇུག་ཚུལ་དཔྱད་ཟེར། བྱས་ཙང་ད་འདི་འདྲས་བཏང་དགོས་རེད། དབུ་མ་རང་རྒྱུད་པའི་ལུགས་ལ་ལབ་པ་དང་ལུགས་གཅིག་གཞི་ལ་མ་བཞག་ན་འགྲིག་མ་རེད། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་གི་ཚད་ཞོག་ལབ་རེད། སྤྱིར་དགག་བྱ། དགག་བྱ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་དགོས་རེད་ད། ད་འདི་རུ་བ་དཔྱད། ད་འདི་ལ་དཔྱད་སྟངས་དཔྱད་དགོས་ཡ་གི་རྒྱུ་མཚན་དེ་བསྡད་འདུག་བ། སྐབས་འདིར་དགག་བྱའི་ཚད་ལ་ལམ་དང་རིགས་པ་རྟགས་སོགས་ཀུན་ལ་ཁྱབ་ཐུབ་པའི་དགག་བྱའི་ཚད་ཅིག་འཇོག་དགོས་པས་དེ་ཇི་ལྟར་འཇོག་མིན་དང་ཟེར་ད། རིགས་པའི་དགག་བྱ་ལབ་ཀྱི་ཡོད་ནའི་འདྲ། ལམ་གྱི་དགག་བྱ་ལབ་ཀྱི་ཡོད་ནའི་འདྲ། རྟགས་ཀྱི་དགག་བྱ་ཟེར་གྱི་ཡོད་ནའི་འདྲ། གང་ལྟར་ཚང་མ་ལ་ཡང་ཁྱབ་བསྡད་པའི་དགག་བྱ་ཟེར་ཅིག་ཡོད་རེད་བ། འོ་དེ་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་དགག་བྱ་ཟེར་སྤྱིར་དགག་བྱ་གི་ཁྱབ་པ་ཡོད་པའི་ཚད་ཞོག་ཟེར་ནས་དཔྱད་པ་བྱེད་དགོས་རེད་ལབ་ད། དཔེ་ཆ་ནང་ལོགས་ལ་དེ་གསལ་པོ་རང་གསུངས་ཡོད་མ་རེད་བ། ཨ་ཡ། འདི་བྱས། འཇོག་མིན་དང་། ཡང་དྲང་ངེས་འཇུག་ངོགས་དེབ་ཤོག་75པ་ལས་ཀུན་འདུས་དག་སྡེ་ལས། རིགས་པ་དངོས་ནི་ཡུལ་ཅན་ཚད་མ་ལ་བྱའོ་ཞེས་དང་། ད་ཀུན་འདུས་དག་སྡེ་ཟེར་དུས་རྒྱལ་ཚབ་རིན་པོ་ཆེས་གསུངས་རེད་བ། དར་ཏིག་ལབ་སོང་བ། དར་ཏིག་ཟེར་དུས་དྷརྨ་མདོ་སྡེ་གི་ག་ས། དྷརྨ་རིན་ཆེན། རྒྱལ་ཚབ་དྷརྨ་རིན་ཆེན་གྱི་ཏི་ཀ་ཡིན་ཙང་དར་ཏིག་ལབ་པ་རེད་བ། བྱས་ཙང་དེ་ཡིན་དུས་ཀུན་འདུས་དར་ཏིག་ལས། རིགས་པ་དངོས་ནི་ཡུལ་ཅན་ཚད་མ་ལ་བྱའོ་ཟེར་ཡོང་དུས། ཀུན་འདུས་དར་ཏིག་ནང་ལོགས་ལ་ཡ་ང་རང་ཚོ་འདི་ཡོད་རེད་བ། ག་རེ་ཟ། རིགས་པ་ཡང་དག་རིགས་པ་རིགས་པ་ཟེར་ཏེ་རིགས་པ་ཡང་དག་རིགས་པ་ལྟར་སྣང་ཟེར་རིགས་པ་རིགས་པ་ཟེར་ཅིག་ཡོད་རེད་བ། འོ་འདི་གཙོ་བོ་བློ་ཚད་མ་ལ་བཞག་འདུག་ལབ་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་རིགས་པའི་དགག་བྱ་ཡིན་ན་ཚད་མའི་དགག་བྱ་ཆགས་འགྲོ་གི་འདུག་ཟེར་མཁན་ཅིག་ད་དོགས་པ་འདི་སླེབས་ཀྱི་ཡོད་རེད་ད། རིགས་པ་དངོས་ནི་ཡུལ་ཅན་ཚད་མ་ལ་བྱའོ་ཞེས་དང་། ཡང་དེའི་ཤོག་281དང་རྟེན་འབྱུང་སྙིང་དེབ་ཤོག་34ལས། རྗེ་བཙུན་པས་རྟགས་དང་རིགས་པའི་དགག་བྱ་གཉིས་ལ་ཁྱད་མེད་གསུངས། སྒོ་མང་མཁས་པས་དེ་གཉིས་ལ་ཁྱད་ཡོད་པར་གསུངས་པ་སོགས་ཀྱང་ཤེས་པར་བྱས་ཏེ་ལེགས་པར་དཔྱད་དགོས་པ་ཡོད་དོ་ཟེར་ད། ད་འདུག་སེ་བྱས་ནས་ད་རྟགས་གསལ་བཏང་ངོ་ད། བྱས་ཙང་འདི་ཡིན་དུས་ད་དང་པོ་ཉིད་ལ་དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱའི་ཚད་ཞོག་ཟེར་ནས་རྩོད་དགོས། དགག་བྱའི་ཚད་ཞོག་ཟེར་ད། ད་འདི་ཁག་པོ་ཅིག་ཡོད་རེད་ད། དབུ་མ་རང་རྒྱུད་ལུགས་ལ་དགག་བྱའི་ཚད་ཞོག་ལབ་རེད་ད། ད་དགག་བྱའི་ཚད་ཞོག་ལབ་ན་ག་རེ་བཞག་གི་ཟེར་ད་ཁྱེད་ཚོ། དགག་བྱའི་ཚད་ཟེར་ལབ་ན། ག་རེ་བཞག་ཡ། དགག་བྱའི་ཚད་ཞོག་ཟེར་ལབ་དུས་ཙམ་ཁྱེད་ཚོ་ཅིག་བཞག་ཡ་ཡོད་པས། ཡ་ཁྱེད་ཚོ་ཁ་སང་འདི་པ་ཅིག་མང་པོ་ཅིག་རྩོད་ཡོད་རེད་ད། ཁྱེད་ཤི་ད་ཡ་རྩོད་བྱས་དགག་བྱའི་ཚད་ཞོག་ཟེར་ག་རེ་ཡིན། བློ་གནོད་མེད་ལ། བློ་གནོད་མེད་ལ་སྣང་བའི་དབང་གིས་ཟེར་ཡ་དེ་ད་སྟོང་པ་ཉིད་ཀྱི་དགག་བྱ་རེད། ད་ལྟ་དེ་སྟོང་ཉིད་དང་སྐད་ཆ་བཤད་དགོས་མ་རེད། རིགས་པའི་དགག་བྱ་ལམ་གྱི་དགག་བྱ་གང་ལྟར་དགག་བྱ་ཟེར་ཡ་ཚད་དེ། བློ་གནོད་མེད་ལ་སྣང་བ་ཞིག་ཡོད་འདི་ལུང་གྲུབ་པ་ཟེར་ཡ་དེ་ད་སྟོང་ཉིད་ཀྱི་དགག་བྱ་རེད་བ། བདེན་མེད་སྟོང་ཉིད་ཀྱི་དགག་བྱ་རེད་བ། འོ་དེ་ཡིན་གཅིག་མིན་གཅིག་རྩོད་ཨ། དེ་གསལ་པོ་ཡོད་མ་རེད་ད། ད་འདི་ལ་འགའ་ཤས་ཀྱིས་ཡང་མགོ་བདེ་པོ་ར་བྱེད་མཁན་དེ་འདྲ་ཡོད་རེད་ད། ཁག་ཡོད་མ་རེད། ཨ་ལས་དགག་བྱ་འདི་ལ་ལམ་གྱི་དགག་བྱ་རིགས་པའི་དགག་བྱ་རྟགས་ཀྱི་དགག་བྱ་འདུག་བ། ད་དེ་ཡིན་ཙང་དགག་བྱའི་ཚད་ཞོག་ཟེར་དུས་ལམ་དང་རིགས་པ་དང་རྟགས་གསུམ་པོ་གང་རུང་གི་དགག་བྱ་ཆོས་ཅན། ལམ་དང་རིགས་པ་དང་རྟགས་གསུམ་པོ་གང་རུང་གིས་དགག་པར་བྱ་བའི་དོན་འདི་ཆོས་ཅན་ལབ་ཡའི་ཉེན་ཁ་ཡོད་རེད་ད། ཡ་ད་འདི་བཞག་གི་ཡིན་པས། ད་འདི་བཞག་ན། རེད་ཟེར་བས། ལམ་དང་རིགས་པ་དང་རྟགས་གསུམ་པོ་གང་རུང་གིས་དགག་པར་བྱ་བའི་དོན་དེ་སྤྱིར་དགག་བྱའི་ཚད་ཡིན་ཟེར་ལབ་ན་འགྲིག་གི་རེད་པས་ཟེར་རེད་ད། འགྲིག་གི་རེད་པས་ལབ་པ་རེད་ད། ད་འགྲིག་གི་རེད་ལབ་པ་ཡིན་ན། ཨོ་ད་འགྲིག་གི་རེད་ལབ་པ་ཡིན་ན། ད་བདེན་འཛིན་ཆོས་ཅན་ལབ། བདེན་འཛིན། བདེན་འཛིན་ཆོས་ཅན་དགག་བྱ་ཡིན་པར་ཐལ་ལབ་རེད་ད། བདེན་འཛིན། བདེན་འཛིན་ཆོས་ཅན་དགག་བྱ་ཡིན་པར་ཐལ། འདོད། ཡིན་ན་བདེན་འཛིན་ཡོད་པ་ཆོས་ཅན་དགག་བྱ་ཡིན་པར་ཐལ། འདོད་ཟེར་ན་བདེན་འཛིན་ཆོས་ཅན་ཡོད་དེ་ཚད་མས་དམིགས་པའི་ཕྱིར་ཟེར་རྟགས་བཀོད་ན་རྟགས་ཡང་དག་མ་ཡིན་པར་ཐལ་ཟེར། རྟགས་ཡང་དག་ཡིན་ན་དེའི་བསྒྲུབ་བྱ་ཞོག་ཟེར། བདེན་འཛིན་ཟེར་དེ་ཆོས་ཅན་རེད་བ། འོ་ཚ། བདེན་འཛིན་ཡོད་པ་ཆོས་ཅན་བསྒྲུབ་བྱ་ཡིན་པར་ཐལ། དགག་བྱ་མ་ཡིན་པར་ཐལ། བསྒྲུབ་བྱ་ཡིན་པའི་ཕྱིར། ཨོ་ད་ལྟ་དེ་འདྲའི་འདྲ་པོ་དེ་འདྲ་མང་པོ་བཏང་ཡ་ཡོད་རེད་ད། བྱས་ཙང་ད་རང་རྒྱུད་པའི་ལུགས་ལ་དགག་བྱའི་ཚད་ཞོག་ཟེར། ད་དགག་བྱའི་ཚད་དེ་གང་རུང་གི་དགག་བྱ་ཡིན་ན་འགྲིག་གི་འདུག་མི་འདུག་དེ་གཅིག་བཏང་རེད། ད་གཉིས་ནས་ག་ས་འདི་རེད། འདི་འདྲ་བཏང་དགོས་རེད། བདེན་འཛིན་ཆོས་ཅན། ཡ། དགག་བྱ་ཡིན་ལབ་ན། བདེན་འཛིན་ཆོས་ཅན་དགག་བྱ་ཡིན་ལབ་ན། འོ་ན་བདེན་འཛིན་ཆོས་ཅན་མེད་པར་ཐལ་བཏང་ལ། མེད་པར་ཐལ། དགག་བྱ་ཡིན་པའི་ཕྱིར། ཁྱབ་པར་ཐལ། དགག་བྱ་ཡིན་ན་འགོག་བྱེད་ཚད་མས་དགག་དགོས་པའི་ཕྱིར། དགག་བྱ་ཡིན་ན་འགོག་བྱེད་ཚད་མས་དགག་དགོས་པའི་ཕྱིར། འགོག་བྱེད་ཚད་མས་བཀག་ན་མེད་དགོས་པའི་ཕྱིར་ལབ་རེད་ད། ཚད་མས་བཀག་ན་མེད་དགོས་པར་ཐལ། ཚད་མས་མ་དམིགས་པ་མེད་པའི་མཚན་ཉིད་ཡིན་པའི་ཕྱིར། ག་རེ་ལབ་དགོས་རེད། ཚད་མས་མ་དམིགས་པ་དང་ཚད་མས་བཀག་པ་གཉིས་ལ་ཁྱད་པར་ཡོད་པར་ཐལ། སྒྲ་མི་རྟག་པར་རྟོགས་པའི་ཁྱད་པར་ཡོད་ཨེ། ཁྱད་པར་ག་རེ་བཞག་ཚད་མས་མ་དམིགས་ན་ཚད་མས་བཀག་དགོས་མ་རེད། རྟགས་བཀོད་ཡོང་དུས་མང་པོ་བཀོད་ཡ་ཡོད་རེད་བ། རྟགས་བཀོད་ཡོང་དུས། ཨ་ནི་གཞི་དེ་ན་ཆོས་ཅན་སྤྱི་སྤྱི་མེད་དེ་ཚད་མས་མ་དམིགས་པའི་ཕྱིར་ལབ་ཡ་ཡོད་རེད་དེ། ཁྱོད་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར་དེ་འདྲའི་རྟགས་བཀོད་ཡ་ཡོད་རེད། ཁྱོད་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར་ཟེར་རྟགས་དེ་ཚོ་གིས་དམིགས་བྱེད་ཀྱི་ཚད་མ་ཡོད་པ་བཀག་གི་ཡོད་རེད་བ། འོ་ད་འདི་འདྲ་འདི་འདྲ་འདི་འདྲ་བཏང་བསྡད་རེད། ཨ་ལེ་ད་ཨ་ལེ་སྔོན་ལ་སྔོན་ལ་གཅིག་བྱས། ཨ་ལེ་འདི་སྤྱི་བཏང་རེད་ད་སྤྱི་བཏང་། ད་འདི་ནས་མར་འཕྲོས་ནས། འདི་འདུག་བ། ཨང་ཀི་གཉིས་པ་འདི་ན། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལ་དཔྱད་ཟེར་ཡ། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལ་དཔྱད་པ་བྱས་པ་ཡིན་ན། ག་རེ་བྱེད་དགོས་ས། ཐོག་མར་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་འགལ་ལམ་མི་འགལ་ས། ཡ་འདི་དཔེ་ཆ་ལྟ་ཨ། འགལ་བར་འདོད་ན་དེ་གཉིས་མི་འགལ་བར་ཐལ། ལྷན་སྐྱེས་ཀྱི་བདག་འཛིན་དེ་དེ་གཉིས་ཀ་ཡིན་པའི་ཕྱིར། དང་པོ་དེར་ཐལ། སྒྲིབ་པ་ཡིན་པའི་ཕྱིར་ས། དང་པོ་ག་རེ། ལམ་གྱི་དགག་བྱ། ལམ་གྱི་དགག་བྱ་ཡིན་པར་ཐལ་ནི་ག་རེ། སྒྲིབ་པ་ཡིན་པའི་ཕྱིར། ཁྱབ་སྟེ་ལམ་རིམ་ཆེན་མོ་ལས། དེ་ལ་དང་པོ་ནི་དབུས་མཐའ་ལས། ཉོན་མོངས་པ་ཡི་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་ཉིད་དུ་སྟེ། དེ་ནི་སྒྲིབ་པ་ཐམས་ཅད་དེ། དེ་ཟད་ནས་ནི་གྲོལ་བར་འདོད། ཅེས་གསུངས་པའི་ཕྱིར། གཉིས་པ་དེར་ཐལ་ཟེར་དུས་ག་རེ། ལྷན་སྐྱེས་ཀྱི་བདག་འཛིན་དེ་རིགས་པའི་དགག་བྱ་ཡིན་པར་ཐལ་ལབ་མ་རེད་པས། རིགས་པའི་དགག་བྱ་ཡིན་པར་ཐལ། སྒྲོ་འདོགས་གང་ཞིག་ཕྱིན་ཅི་ལོག་གི་འཛིན་པ་ཡིན་པའི་ཕྱིར། རྟགས་སུ་དང་པོ་ལ་ཁྱབ་པ་ཡོད་དེ། ཁྱོད་ཡིན་ན་རིགས་པའི་དགག་བྱའི་ཚེ་ཚང་བས་ཁྱབ་པའི་ཕྱིར་དང་། ལེགས་བཤད་སྙིང་པོ་ལས་ཀྱང་། ལུགས་འདི་ཡི་རིགས་པའི་དགག་བྱ་ལ། ཤོག་གུ་བདུན་པ། གཉིས་ཡོད་པའི་ཞེས་སུ་གསུངས་པའི་ཕྱིར་དང་། རྟགས་ཟུར་གཉིས་པ་ལ་ཁྱབ། རྟགས་ཟུར་གཉིས་པ་ག་རེ། སྒྲོ་འདོགས་བྱས་གཅིག་དེ་ག་རེ། ཕྱིན་ཅི་ལོག་ཕྱིན་ཅི་ལོག་གི་འཛིན་པ་དེ། ཕྱིན་ཅི་ལོག་གི་འཛིན་པ་ཡིན་ན་རིགས་པའི་དགག་བྱ་ཡིན་དགོས་པ་དེ། རྟགས་ཟུར་གཉིས་པ་ལ་ཁྱབ་སྟེ། ཁྱོད་ཡིན་ན་ཟེར་དུས་ཕྱིན་ཅི་ལོག་གི་འཛིན་པ་དེ་ཡིན་ན། རིགས་པའི་དགག་བྱའི་ཚེ་ཚང་བས་ཁྱབ་པའི་ཕྱིར་དང་། ལམ་རིམ་ཆེན་མོ་ལས་ཀྱང་ཕྱིན་ཅི་ལོག་གི་འཛིན་པ་ལ་དགག་བྱར་གསུངས་པ་དང་། དེའི་གཟུང་བའི་རང་བཞིན་ཡོད་པ་ལ་དགག་བྱར་མཛད་པ་གཉིས་ཡོད་དོ་ཞེས་གསུངས་པའི་ཕྱིར་དེ་རེད་ཡ། ད་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་འགལ་གྱི་མི་འདུག་བ། དེ་གསལ་པོ་རེད་བ། འོ་དེ་བྱས། ད་འགལ་གྱི་མ་རེད། མི་འགལ་བ་ཡིན་ལབ་ན་ད་ལྟ་ས་དང་དེ། གལ་ཏེ་མི་འགལ་བར་འདོད་ན། ད་མི་འགལ་བ་ད་ཚང་མ་གིས་མི་འགལ་ལབ་ཀྱི་རེད། ལམ་གྱི་དགག་བྱ་རིགས་པའི་དགག་བྱ་མི་འགལ་ལབ་ཀྱི་རེད། ད་རྟགས་གསལ་ག་རེ་བཏང་འདུག་ཟེར་ཡ། གལ་ཏེ་མི་འགལ་བར་འདོད་ན་དེ་གཉིས་འགལ་བར་ཐལ། སྔ་མ་ལ་ཨ་ནི་ག་རེ་ཟ། ཤེས་དེ་སུབ། ཤེས་དེ་སུབ། ཡོད་རེད་ཡོད། སྔ་མ་ལ་ཡོད་པས་ཁྱབ་ཅིང་བྱས། སྔ་མ་ལ་ག་རེ། ཡོད་པས་ཁྱབ་ཅིང་ཕྱི་མ་ལ་མེད་པས་ཁྱབ་པའི་ཕྱིར། ཡ་ག་རེ་ལབ་སོང་བ་ཡི། སྔ་མ་ལ་ཡོད་པས་ཁྱབ་ཟེར་དུས་ག་རེ། ལམ་གྱི་དགག་བྱ་ལ་ཡོད་པས་ཁྱབ། ཕྱི་མ་ལ་མེད་པས་ཁྱབ་ཟེར་དུས་ག་རེ། རིགས་པའི་དགག་བྱ་ལ་མེད་པས་ཁྱབ་པའི་ཕྱིར་ལབ་རེད་ད། དེ་ཁྱབ་པའི་ཕྱིར། དང་པོ་གྲུབ་སྟེ། ད་དང་པོ་ག་རེ། སྔ་མ་ལ་ཡོད་པས་ཁྱབ་སྟེ་ཟེར་དུས་ག་རེ། ལམ་གྱི་དགག་བྱ་ལ་ཡོད་པས་ཁྱབ་སྟེ། ལམ་རིམ་ཆེན་མོ་ལས། འདི་ནི་ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་ཏེ་ཞེས་གསུངས་པའི་ཕྱིར། གཉིས་པ་གྲུབ་སྟེ་ཟེར་དུས་ག་རེ། རིགས་པའི་དགག་བྱ་ལ་མེད་པས་ཁྱབ། རིགས་པའི་དགག་བྱ་ལ་མེད་པས་ཁྱབ་སྟེ་གཉིས་པ་གྲུབ་སྟེ། ལམ་རིམ་ཆེན་མོ་ལས། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ་ཞེས་གསུངས་པའི་ཕྱིར་ཟེར་ཨ་མདོ། འོ་ཡ། ད་དགག་བྱ་འདི་ནི་ཤེས་བྱ་ལ་མེད་དགོས་ཏེ་ཞེས་གསུངས་པའི་ཕྱིར་ཟེར་དུས་ཁྱེད་ཚོ་ལུང་འདི་དྲངས་དུས་ག་རེ་དྲངས་ང་། ཁྱོད་མ་བྱུང་། ཨ་ནི་ལུང་འདི་གི་དོན་ག་རེ་རེད། ཨོ། རིགས་པའི་དགག་བྱ་ཡིན་ན་ཤེས་བྱ་ལ་མེད་པས་ཁྱབ་པ་བསྟན་པ་མ་ཡིན། རིགས་པའི་དགག་བྱ་གི་གཙོ་བོ་ལ་ཤེས་བྱ་ལ་མེད་དགོས་ཞེས་པའི་དོན་ཡིན། འདི་རེད་པས། ཨོ་ཟིན་མཚམས་དཔེ་ཡག་པོ་འདུག་ད་འདི་འོག་དེ་ལྟོས་ཨ། ད་འདིར་མ་བལྟ་དེ། ད་དེ་ལ་ཕ་རོལ་པོས། སྐྱོན་མེད་དེ། ལུང་སྔ་མ་དེ་ལྟར་འདོད་ཀྱང་ཟེར་དུས་ལམ་གྱི་དགག་བྱ་ཡིན་ན་ཡོད་པས་ཁྱབ་ཟེར་ཏེ་འགྲིག་གི་འདུག་ ལུང་ཕྱི་མའི་དོན་ཨ་ནི་རིགས་པའི་དགག་བྱ་ཡིན་ན་ཤེས་བྱ་ལ་མེད་དགོས་ཟེར་ཡ་དེ་ག་རེ་ཟེར་ན། ཕྱི་མའི་དོན་རིགས་པའི་དགག་བྱ་གཙོ་བོ་ལ་དགོངས་སོ་ཞེ་ན། དེ་དམ་བཅའ་དེ་སུ་རེད། རྣམ་པ་ཚོ་ཨ་ཡིན། འོ་དེ་ཁ་ཅིག་ནང་སླེབས་ཨ་འདུག་དེ། དགོངས་སོ་ཞེ་ན། འོ་ན། རིགས་པའི་དགག་བྱ་གཙོ་བོ་ཡིན་ན་མེད་པས་ཁྱབ་པར་ཐལ། ལུང་དོན་དེའི་ཕྱིར། ལུང་དོན་བཞག་མཁན་ཁྱེད་ཚོ་ཡིན་པ། འདོད་ན། ལྷན་སྐྱེས་ཀྱི་བདག་འཛིན་ཆོས་ཅན་མེད་པར་ཐལ། རིགས་པའི་དགག་བྱ་གཙོ་བོ་ཡིན་པའི་ཕྱིར། དེར་ཐལ་ཟེར་ལེགས་བཤད་སྙིང་པོ་ལས། དེས་ན་མ་དཔྱད་པའི་ལྷན་སྐྱེས་ཀྱི་བདག་འཛིན་ཡུལ་དང་བཅས་པ་རིགས་པའི་དགག་བྱ་གཙོ་བོ་ཡིན་པ་དང་ཞེས་གསུངས་ཕྱིར། གའུ་རྩ་ནང་རུ་གཙོ་ཨ་འདུག་མི་འདུག་ཨེ། ཁོ་ཚོ་ཧམ་པ་ཡོད་རེད་ད། མ་མཐོང་མདོག་མདོག་བྱས་རིགས་པ་གནོད་གི་ཡོད་རེད་བ། དམ་བཅའ་ལ་གནོད་རེད་བ། ཨ་ལེ་ག་བ་འདུག་ཨེ་ཟ་ཡེ། ཡ། དྲང་ངེས་ལེགས་བཤད་སྙིང་པོའི་ལུང་འདི་ཁས་ལེན་དང་མི་ལེན། ཁས་ལེན་ན་བཟོ་ལྟ་ཤོད་ཚར་ད། རིགས་པའི་དགག་བྱ་གཙོ་བོ་ཡིན་པ་དེ་འདུག་བ། འོ་དེ་འདྲ་ཅིག་ཡོད་ཡོད་རེད་ད། ཡོད་ཡོད་རེད་ད། ཡིན་ན་ཡང་ད་དཔྱད་པ་བྱས། ཡ། ལུང་འདི་ལ་རྟགས་བརྒྱབ་ནས་བཞག་དེ་བློ་ལ་ཟིན། ད་གནོད་ན་འདི་གིས་གནོད་གི་རེད། ལུང་གི་སྒྲུབ་བྱེད་རེད་ད། ལུང་གི་གནོད་བྱེད་བཏང་ན་དེ་གིས་གནོད་གི་རེད། ལེགས་བཤད་སྙིང་པོའི་ལུང་འདི། ཞེས་གསུངས་པའི་ཕྱིར་རོ། གཉིས་པ། གཞན་ཡང་དེ་ཉིད་འགལ་བར་ཐལ། ཡོད་ན་རིགས་པའི་དགག་བྱ་མ་ཡིན་པས་ཁྱབ་པ་གང་ཞིག་མཚུངས་པའི་ཕྱིར། རྟགས་སྔ་མ་དེ་ལྟར་ཡོད་ན་རྗེས་དཔག་ཚད་མའི་དགག་བྱ་མ་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ་ན་ཁྱབ་པར་ཐལ། རྟགས་ཡང་དག་གི་དགག་བྱ་ཡིན་ན་ཁྱོད་རྟགས་དེ་ལ་བརྟེན་པའི་རྗེས་དཔག་ཚད་མས་དགག་པར་བྱ་བ་ཡིན་པས་ཁྱབ་པའི་ཕྱིར་རོ། ཞེས། གསུམ་པ། གཞན་ཡང་ཆོས་ཀྱི་བདག་འཛིན་རིགས་པའི་དགག་བྱ་ཡིན་ན་རིགས་པ་གང་གི་དགག་བྱ་ཡིན་སྨྲོས་ཤིག་ཞེས། ཨོ་ད་ཡིན་ན་ལེགས་སོ་ཡ། ཡ་ཁྱེད་རང་ཚོ་ད་གིན་ཆོས་ཀྱི་བདག་འཛིན་དེ། ཆོས་ཀྱི་བདག་འཛིན་དེ་རིགས་པའི་དགག་བྱ་ཡིན། རིགས་པའི་དགག་བྱ་གཙོ་བོ་མ་ཡིན་ཟེར་ཨ་ཡིན། ཨོ་ཡ། ད་འདི་ལ་ལུང་གི་གནོད་བྱེད་ད་གིན་བཏང་ཚར་སོང་། ལེགས་བཤད་སྙིང་པོ། ད་རིགས་པའི་གནོད་བྱེད་དེ་བཏང་གི་འདུག་བ། ཡ། ཨ་ལེ་ང་ཚོ་ད་ག་རང་བྱ་ད། རང་རྒྱུད་པའི་ལུགས་ལ། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཆོས་ཅན། རིགས་པའི་དགག་བྱ་ཡིན་ཀྱང་རིགས་པའི་དགག་བྱ་གཙོ་བོ་མ་ཡིན་ཟེར་བ་ཡིན་པར་ཐལ། ཡིན་སོང་ན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཆོས་ཅན། རིགས་པའི་དགག་བྱ་ཡིན་པར་ཐལ། ཡིན་སོང་ན་འགོག་བྱེད་ཀྱི་རིགས་པ་ཅིག་ཡོད་པར་ཐལ། རིགས་པའི་དགག་བྱ་ལབ་དུས་ཙམ་པ་འགོག་མཁན་དེ་རིགས་པ་རེད་བ། དེ་ཡིན་དུས་འགོག་བྱེད་ཀྱི་རིགས་པ་ཅིག་ཡོད་པར་ཐལ། ཤོག་ཟེར་ད། ཡ་ཡང་འཇམ་དེ་རེ་ཡིན་པར་ཐལ། འགོག་བྱེད་ཀྱི་རིགས་པ་ཤོག་ཟེར། ཡ་ད་ཨ་ལེ་འདིར་མ་ཡིན་ད་དེ། ཆོས་ཉིད་ཀྱི་རིགས་པ། ཨ་པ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 ། ད་ཁོས་དེ། ད་ཁོས་ད་ཨ་ལེ་ཁོས་ག་རེ་བསམ་བློ་བཏང་ལ་ཡིན་ན་ཨ་ལེ་གཞི་ནས་སྔོག་དགོས་རེད་ཡ། ཆོས་ཉིད་ཀྱི་རིགས་པ་དེ་ཆོས་ཅན། ཆོས་ཅན། བདེན་འཛིན་འགོག་བྱེད་ཀྱི་རིགས་པ་ཡིན་པར་ཐལ། ཡིན་ཏེ། ཡིན་ཏེ། ཡ། དམ་བཅའ་འདི་སྔོན་ལ་ཅིག་རྒྱུ་མཚན་ཞུ་བསམ་བཏང་ཡིན་དེ་རེད་དོ་བ། ད་དེ་ཚན་རིག་པའི་གྲས་ནང་ཚུད་ཀྱི་ཡོད་མ་རེད། ཡ་ཁྱེད་ཡ། ཆོས་ཉིད་ཀྱི་རིགས་པ་ཆོས་ཅན། བདེན་འཛིན་འགོག་བྱེད་ཀྱི་རིགས་པ་ཡིན་ཏེ། འཛིན་སྟངས་འགལ་བ། འོ་ཡ་ད་ཡིན་ན། འཛིན་སྟངས་འགལ་བ་ཡིན་ན་ཅི་ལབ་གི་འདུག་འོ་ཡ་ཆོས་ཉིད་ཀྱི་རིགས་པ་ཆོས་ཅན། བློ་ཡིན་པར་ཐལ། སྟོང་ཉིད་སྒྲུབ་པའི་རིགས་པ། འོ་ཡ། ད་ཡིན་ད། ད་ཡིན་ད། བདེན་འཛིན་དེ་ཁྱོད་འགོག་བྱེད་ཀྱི་རིགས་པ་ཡོད་དེ་ཞོག་ཟེར། ཆོས་ཉིད་རིགས་པ། ཆོས་ཉིད་རིགས་པ་ཟེར་ཡ་དེ་སྟོང་ཉིད་སྒྲུབ་པའི་རིགས་པ་དེ་ཡིན་པར་ཐལ། ཡིན་སོང་ན་མྱུ་གུ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཨ་རེད་ད། ད་མྱུ་གུ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རིགས་པ་དེ་ཆོས་ཅན། བདེན་འཛིན་འགོག་བྱེད་ཀྱི་རིགས་པ་ཡིན་པར་ཐལ། ད་ཡིན་ན། འོ་ཚ། ད་བདེན་འཛིན་འགོག་བྱེད་ཀྱི་རིགས་པ་ཡོད། སྟོང་ཉིད་སྒྲུབ་པའི་རིགས་པ་དེ་ཡིན་ཟེར། སྟོང་ཉིད་སྒྲུབ་པའི་རིགས་པ་དེ་ཞོག་ད། སྟོང་ཉིད་ཁོ་རང་འོ་ཙེ། ད་ཡིན་ན་ཁོ་གི་ད་འདྲ་མི་འདྲ་ཟེར་འོང་། དེ་འཁོར་གསུམ་ད། སྟོང་པ་ཉིད་ཁོ་རང་ཆོས་ཅན། སྟོང་ཉིད་ཁོ་རང་ཆོས་ཅན། བདེན་འཛིན་འགོག་བྱེད་ཀྱི་རིགས་པ་ཡིན་པར་ཐལ། ཨ་ལེ་ལེ་ཁོ་ཡིན་ཟེར་གྱི་ཡིན་ལབ་བཅུག་ད་ལེ། སྨྲ་བརྗོད་རང་དབང་སྤྲད་ན་མ་གཏོགས་ཡང་དམངས་གཙོ་མ་རེད་ཟེར་འོང་། ད་ཁྱེར་ཤོག་ག་རེ་ཡིན་ཟེར། བདེན་མེད་རྟོགས་པའི་ཤེས་རབ་དེ་ཨུ་ཟི་ལབ་སོང་ད། དངོས་གནས་དྲང་གནས་ཨ་ནེ་ལགས་ཀྱིས་དེ་ཨུ་ཟི་ལབ་སོང་། ད་མོ་རྒྱ་ནི་ཐིག་ཡིན་ན། རྒྱུ་མཚན་བསམ་བློ་བཏང་ཡིན་ན་ཨ་ལེ་གཞི་ནས་རེད། ཨ་ལེ་ཏེས་གོ་ཨ། ཡ། འོ་ལགས་སོ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཆོས་ཅན། བདེན་འཛིན་འགོག་བྱེད་ཀྱི་ཡ་རིགས་པ་དེ་ཡིན་པར་ཐལ། ཡིན་ཟེར་སོང་ལ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆོས་ཅན། བདེན་འཛིན་འགོག་བྱེད་ཀྱི་རིགས་པ་དེ་ཡིན་ཏེ། ཁོ་རང་ལན་རྒྱབ་ས་ག་བྱེད་ས། ཚོད་ཡིན་པ་འདྲ། ད་ས་ག་བྱེད། ད་ག་ཙམ་བཞུགས་ཏེ་ད་འདི་འདྲས་ཀྱི་ལབ་ཤོག་ས། ཨོ། ཨོ་རེད། ཨོ་ཡ། ད་དང་པོ་ཉིད་ལ་ཡ་ལྟ་རྒྱུ་ཅིག་ཡོད་རེད། ཨ་ལེ་དང་པོ་ཉིད་ལ་དང་པོ་ལྟོས་གོ་བ། དང་པོ་འདི་ཐག་ཆོད། ད་དེ་འདྲ་ཡིན་ན་རིགས་ཤེས་ཡིན་ན་རིགས་པ་ཡིན་པས་ཁྱབ་པར་ཐལ། ད་འདི་ཁྱབ་རེད་སོང་ཨ། རིགས་ཤེས་ཡིན་ན་རིགས་པ་ཡིན་ཁྱབ་སོང་ཨ། ཏན་ཏན། དེ་ཡིན་སོང་ན་ཟེར་རེད། ཡ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་དེ་ལ་ཐོས་བྱུང་གི་བློ་གཅིག་ཡོད་པའི་ཕྱིར། བསམ་བྱུང་གི་བློ་དང་ཨ་ནི་ག་རེ་ཟ། སྒོམ་བྱུང་གི་བློ་མ་ཡིན་པའི་ཐོས་བྱུང་གི་ཡིད་དཔྱོད་ཀྱི་བློ་གཅིག་ཡོད་པའི་ཕྱིར། དེ་འདྲའི་ཡིད་དཔྱོད་ཀྱི་བློ་དེ་ཆོས་ཅན། རིགས་པ་ཡིན་པར་ཐལ། རིགས་ཤེས་ཡིན་པའི་ཕྱིར། ད་རིགས་པ་ཡིན་ཏེ། སྟོང་ཉིད་ལ་དཔྱོད་པའི་རིགས་ཤེས་ཡིན་པའི་ཕྱིར། སྟོང་ཉིད་བསམ་བློ་བཏང་བའི་རིགས་པ་ཡིན་པའི་ཕྱིར། ག་རེ་ཡིན་པའི་ཕྱིར། སྟོང་ཉིད་ཐོས་པའི་རིགས་པ་ཡིན་པའི་ཕྱིར། ཨ་ཙི། ཐོས་བྱུང་གི་བློ་དེ་ཆོས་ཅན། རྟོག་པ་ཡིད་ཤེས་མ་ཡིན་པར་ཐལ། དེ་འདྲའི་རྟོག་པ་ཡིད་ཤེས་དེ་གིས་སྟོང་ཉིད་ཀྱི་སྒྲ་དེ་ཐོས་པར་ཐལ། ཨ་ཙི། ད་དེ་འདྲ་ག་འདྲ་ཡིན་ད། ད་ཡིན་ན། ད་དཀོན་མཆོག་གསུམ་ཨ་མཆོག་གི་གོ་ཚད་ཚང་མ་ཕ་གི་ཡིན་རྟོག་པས་གོ་ཟེར་གྱི་འདུག་ད་གོ། ཨོ་ཡ། ད་ཨ་ལེ་དང་ཨོ། ཨོ། ག་རེ་ག་རེ། ཐོས་བྱུང་གི་བློ་དེ་རིགས་ཤེས་མ་ཡིན། ཨོ་ཡ། རིགས་ཤེས་རེད་བ། བྱས་ཙང་ཚར་རེད། ད་བྱས་ཙང་ད་ཨ་ལེ་སྔོན་ལ་དང་པོ་འོ་འདི་དོ་སྣང་ཅིག་སྤྲད་དགོས་འདུག་རིགས་པ་ཟེར་ཡ་དེ་རིགས་ཤེས་ཡོངས་རྫོགས་རིགས་པ་ལ་བཞག་ཐུབ་ཀྱི་འདུག་མི་འདུག་བལྟ་དགོས་རེད། ཨོ་ངས་ད་གིན་ལབ་པ་དེ་གོ་རྒྱུ་འདུག་ལབ་ཡ་རྒྱུ་མཚན་ག་རེ་ཟེར་ན། དར་ཏིག་ནང་ལ་ཨ་ནི་ཁ་ས་རིགས་པ་རིགས་པའི་གཙོ་བོ་ནི་ཚད་མ་ལ་བྱ་གསུངས་འདུག་བ། དེ་གསུངས་སྟངས་ལ་བལྟས་ན་ཨ་ནི་བློ་ཡིན་མཁན་རིགས་པ་ཡིན་མཁན་ཅིག་བཞག་དགོས་བཟོ་འདྲ་ཅིག་འདུག་ད་བློ་ཡིན་མཁན་རིགས་པ་ཡིན་མཁན་ཅིག་བཞག་ན་ད་རིགས་ཤེས་དེ་ཚོ་བྲལ་ཏེ་ཆགས་བསྡད་མཁན་འདྲ་པོ་ཅིག་འདུག་དེ་ཡིན་ན་ཡང་དཔྱད་པ་བྱེད་དགོས། དཔྱད་པ་བྱེད་དགོས་རེད་སོང་བ། ད་ལེ་མ་ཅིག་འགྲོ་ད་དེ། ལམ་དང་རིགས་པའི་དགག་བྱ་འགོག་ཚུལ་དེ་མ་རེད། ད་ལྟ་ག་པར་སླེབས་སོང་། ད་གིན་ག་པར་སླེབས་སོང་ཨེ། ཨོ་དེ། ཨང་ཀི་གསུམ་པ་བྲིས་ས་དེ། གཞན་ཡང་ཆོས་ཀྱི་བདག་འཛིན་དེ་རིགས་པའི་དགག་བྱ་ཡིན་ན་རིགས་པ་གང་གི་དགག་བྱ་ཡིན་པ་སྨྲོས་ཤིག་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པའི་དགག་བྱ་ཡིན་ནོ་ཞེ་ན། ད་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པའི་དགག་བྱ་ཡིན་ལབ་ན། ཨོ་དེ་ཆོས་ཅན་ཟེར་དེ་ག་རེ་རེད། ཆོས་ཀྱི་བདག་འཛིན་ཆོས་ཅན། བསྒྲུབ་བྱ་འཇལ་བའི་ཚད་མས་ཁེགས་པར་ཐལ། འོ་རྟགས་གསལ་འདི་བཏང་ད། ཡ། བདེན་འཛིན་ཆོས་ཅན། ཆོས་ཀྱི་བདག་མེད་སྒྲུབ་པའི་བསྒྲུབ་བྱ་འཇལ་བའི་ཚད་མ་ཅིག་ཨ་ཡོད། འོ་འདི་གིས་ཁེགས་པར་ཐལ། རྟགས་དེའི་ཕྱིར་ཟེར་དུས་ག་རེ། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པའི་དགག་བྱ་ཡིན་པའི་ཕྱིར་ལབ་རེད། ད་འདི་རྟགས་གསལ་བཏང་ཡོང་དུས། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་ལབ་ཡ་དེ་རྟགས་ཡང་དག་ལ་ཕྱིན་སོང་བ། ཕྱིན་སོང་བ། རྟགས་ཡང་དག་ལ་བསམ་བློ་བཏང་ན་རྟགས་གསལ་འདི་སླེབས་ཀྱི་རེད། རྟགས་ཡང་དག་ལ་བསམ་བློ་མ་བཏང་བྱས་རིགས་པ་དེ་རིགས་ཤེས་བློ་ལ་ཡ་བསམ་བློ་བཏང་ན་ཡང་འདིའི་རྟགས་གསལ་འདི་འགྲོ་གི་མ་རེད་ཡ། རེད་སོང་བ། བྱས་ཙང་འདི་ཡིན་དུས་བསམ་བློ་བཏང་ཤོག་ཨ། ཆོས་ཀྱི་བདག་འཛིན་རྟགས་དེ་ཡི་དགག་བྱ་ཡིན་པའི་ཕྱིར་སོགས། ག་རེ་ཟ། རྟགས་དེ་ཡི་བསྒྲུབ་བྱ་ཐལ། ཆོས་ཀྱི་བདག་འཛིན་རྟགས་དེ་ཡི་དགག་བྱ་ཡིན་པའི་ཕྱིར་སོགས་སྐྱོན་མང་བས། དཔྱད་པར་བྱ་བའོ། བྱས། ད་འདི་ནི་མ་ཅིག་རོབ་ཙམ་ཀློག་བྱ་རེད་བ། གཞན་ཡང་། ཨང་ཀི་བཞི་པ། ལམ་དང་རིགས་པའི་དགག་བྱ་འགོག་ཚུལ་དེ་ལམ་རིམ་ཆེན་མོ་དང་སྟོང་ཐུན་ལྟར་ཡིན་ན། སྟོང་ཉིད་རྟོགས་པའི་ཚོགས་ལམ་དང་སྦྱོར་ལམ་དྲོད་སོགས་བཞི་ཆོས་ཅན། རང་གི་དགག་བྱ་ཡི་བདག་འཛིན་དེ་ཉིད་རང་རྒྱུད་ལ་སླར་སྐྱེ་མི་རུང་དུ་བྱ་བར་ཐལ། ཁྱོད་ལམ་གང་ཞིག་ལམ་གྱི་དགག་བྱ་འགོག་ཚུལ་དེ་འཐད་པའི་ཕྱིར། ཁ་སང་ལམ་གྱི་དགག་བྱ་འགོག་ཚུལ་ག་རེ་ཡིན་ལབ་རེད། ལམ་གྱི་ཡ། ཁྱེད་ཚོ་ཅིག་ལབ་དང་། བདེན་འཛིན་ཆོས་ཅན་ལམ་གྱི་དགག་བྱ་ཡིན་ཏེ། ལམ་ལ་བརྟེན་ནས་བདེན་འཛིན་དེ་ཉིད་སླར་སྐྱེར་མི་རུང་དུ་བྱས་པའི་ཕྱིར་ལབ་རེད་བ། རེད་བ། ད་འདི་ལམ་དེ་ཡ་ཐོག་ཅིག་མ་བཞག་ན། ཁ་སང་ནས་ངས་དོགས་པ་ཡོད་རེད་ཟེར་ཡིན་པ། ཅིག་གི་ཚོགས་ལམ་དང་འདི་ཚོ་ལ་དོགས་པ་ཡོད་རེད་ཟེར་ཡིན་པ། འདི་དོགས་པ་འདི་བསླངས་རེད། འདོད་མི་ནུས་ཏེ་རང་རྒྱུད་ལ་སླར་སྐྱེ་བའི་ཕྱིར་རོ། ཨང་ཀི་ལྔ་པ། ཡང་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་གམ་ངེས་ཤེས་ཆོས་ཅན། སྒྲ་རྟག་འཛིན་ལྷན་སྐྱེས་འགོག་པར་ཐལ། ཁྱོད་རིགས་པ་གང་ཞིག་རིགས་པའི་དགག་བྱ་འགོག་ཚུལ་དེ་ཚང་བའི་ཕྱིར། རྟགས་དང་པོ་གོང་གསལ་ཀུན་འདུས་དར་ཐིག་གི་ལུང་གིས་གྲུབ། འདོད་མི་ནུས་ཏེ་རྣམ་འགྲེལ་ཐར་ལམ་གསལ་བྱེད་ཝཱ་ར་ཎ་སིའི་དེབ་110མའི་མདུན། ངེས་པ་དག་ནི་སྒྲོ་འདོགས་ཡི་ཅེས་སོགས་ཐད་ཀྱི་འགྲེལ་པ་དང་འགལ་བའི་ཕྱིར། ངེས་པ་དག་ནི་སྒྲོ་འདོགས་ཡི་ཟེར་དུས་ངེས་པ་དེ་སྒྲ་མི་རྟག་པ་ངེས་པའི་ཨ་ནི་བློ་དེ་བྱས། སྒྲོ་འདོགས་དེ་སྒྲ་རྟག་འཛིན་གྱི་སྒྲོ་འདོགས། སྒྲ་རྟག་འཛིན་གྱི་སྒྲོ་འདོགས། འོ་ད་དེ་གཉིས། ཁོ་གཉིས། སྒྲ་མི་རྟག་པ་ངེས་པའི་བློ་སྐྱེ་ཡོང་དུས་སྒྲ་རྟག་འཛིན་སྐྱེ་གི་རེད་པས། སྐྱེ་གི་མ་རེད། འོ་ན་སྒྲ་རྟག་འཛིན་མ་སྐྱེ་ཡ་དེ་སྒྲ་རྟག་འཛིན་ལ་གནོད་པའི་སྒོ་ནས་ཨ་ནི། ཁོ་མ་སྐྱེ་བ་བྱས་པ་རེད་པས་ལབ་ན་དེ་མ་རེད་ལབ་ཡོད་རེད། སྒྲ་མི་རྟག་པ་རྟོགས་པའི་ཤེས་རབ་སྐྱེ་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྐྱེ་བ་དེའི་ཚེ། སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བརྟགས་མི་སྐྱེ་བ་དེ། ཨ་ནི་སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བརྟགས་ལ་གནོད་པའི་སྒོ་ནས་རེད། རྟག་འཛིན་ལྷན་སྐྱེས་མི་སྐྱེ་བ་དེ། གནོད་པའི་སྒོ་ནས་མ་རེད། རེད་སོང་ང་། སྟོང་ཉིད་ཅིག་ཅར་མི་སྐྱེ་བའི་གནད་ཀྱིས་རེད་གསུངས་རེད། གང་ཟག་གཅིག་གི་རྒྱུད་ལ་རྟོག་པ་རིགས་མཐུན་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་གི་མེད་པས་དེ་རེད། རྟག་འཛིན་ལྷན་སྐྱེས་ལ་གནོད་ཀྱི་མ་རེད། འདི་འདུག་བ་ཕ་གི་ནང་ལ། འོ་འདི་རྟགས་གསལ་དེ་བཏང་དེ་རེད་ད། ཅེས་སོགས་ཐད་ཀྱི་འགྲེལ་པ་དང་འགལ་བའི་ཕྱིར། དྲུག་པ། ཡང་ཐེག་ཆེན་རིགས་ངེས་ཀྱི་རྒྱུད་ཀྱི་བདག་མེད་རྟོགས་པའི་ཚོགས་ལམ་ཆོས་ཅན། རང་དང་འཛིན་སྟངས་འགལ་བའི་བདག་འཛིན་དེ། སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་པ་དང་ཁྱོད་ལམ་གང་ཞིག་ལམ་གྱི་དགག་བྱ་འགོག་ཚུལ་དུ་འཐད་པའི་ཕྱིར་འདོད་མི་ནུས་ཏེ། ཇི་སྲིད་ས་བརྒྱད་མ་ཐོབ་པ་དེ་སྲིད་ཐེག་པ་དམན་པས་འཇིགས་ཞེས་སོགས་ལུང་རིགས་དང་འགལ་བས་སོ་ཞེས་དཔྱད་པར་བྱ། ད་དཔྱད་བྱ་ལ་ཡ་དེ་ཡིན་ཟེར། ད་འདི་འོག་དེ་ག་རེ་འདུག་ཤོག་གུ་བརྒྱད་པ་དེ་རང་གི་བསམ་དོན་ནས་འདུག་ཨེ། འདུག་ཨེ། འོ་ད་འདིར་མ་འགྲེལ་བཤད་རེད། ད་འདི་ནས་མར་ཚར་རེད། ཨ་ལེ། འདིར་མར་ཕྱིན་ནས་ད་ད་རིང་ཁྲིད་མཚམས་འདི་བར་དུ་སླེབས་རེད། ག་པར་སླེབས་སོང་ད། འདིར་མར་ཚང་མ་ཚར་རེད། ཤོག་གུ་10པ། 11། ཨ་ལེ་འོང་། ཤོག་གུ་11འགོ་དེ་སླེབས་རེད་ད། ད་ད་རིང་འདི་བྱུང་མ་སོང་། དུས་ཚོད་རྫོགས་སོང་། ད་འདི་ཡིན་ད། ཤོག་གུ་10པ་བར་དུ་ཚར་སོང་ད། ཤོག་གུ་11གཅིག་གཟིགས་དང་། ཁྱེད་ཚོ་ཤོག་གུ་11ད་རིང་བཀྲམ་པ་དེ། ཡང་རང་རྒྱུད་པའི་ལུགས་འདིར་འདུག་ཨེ། འོ་དེ། ད་འདི་གཟའ་ལྷག་པ་ལ་ཁྲིད་རྒྱུ་བྱས། ཡིན་ན་ཡང་ཁྱེད་རང་ཚོ་ངས་མ་ཁྲིད་གོང་ལ་ཅིག་ཨུ་ཚུགས་རྒྱག་ནས་ཅིག་ཀློག་གང་གོ་ཐུབ་ཐུབ་ཅིག་གོ་མ་ཐུབ་པ་དེ་ཚོ་རྟགས་བརྒྱབ་ནས་བཞག་ཨ། དེ་སོང་བ། འོ་འདུག་སེ་བྱས་ནས་ད། ད་རིང་ཁྲིད་མཚམས་དེ་བཞག་ཤོག་ད་ང་ཚོ་རང་རྒྱུད་པ་གི་དགག་བྱ་ངོས་འཛིན་སྤྱི་བཤད་འདྲ་པོ་དེ་ཚར་རེད། དོགས་གཅོད་ཏོག་ཙམ་ལྷག་ཡོད་རེད། ད་དོགས་གཅོད་ད་ལྟ་དེ་ཚོ་ཏོག་ཙམ་ལྷག་ཡོད། འདུག་བྱས་ད་གཟའ་ལྷག་པ་ལ་རང་རྒྱུད་པ་ཚར་འགྲོ་ས་རེད། དེ་ནས་ཐལ་འགྱུར་བ་དེ་འགོ་ཚུགས་ཡོང་གི་རེད།